ཨོ་ད་སྤྱོད་འཇུག་གི་མཚམས་དེ་ག་པར་སླེབས་ཡོད་རེད་ཟེར་ན། སྤྱོད་འཇུག་དཔེ་ཐུང་དབྱིན་ཇི་ཨང་གྲངས་ཤོག་གྲངས་188། ཐིག་ཕྲེང་བྱས་པ་ཡིན་ན་ཐིག་ཕྲེང་གསུམ་པ། ཚིག་བྱས་པ་ཡིན་ན། བདེན་པ་མཐོང་བས་གྲོལ་འགྱུར་གྱི། སྟོང་ཉིད་མཐོང་བས་ཅི་ཞིག་བྱ། དེ་ནི་མ་རེད། བདེན་པ་མཐོང་བས་གྲོལ་འགྱུར་གྱི། ད་དེ་བདེན་པ་ཟེར་དེའི་སྒང་དེ་ས་བཅད་བྲིས། ད་ས་བཅད་དེ་ག་པར་སླེབས་ཡོད་རེད་ཟེར་ན། ས་བཅད་ཤོག་གྲངས། ས་བཅད་ཤོག་གྲངས་16པ། རེད། ཨེ་མ་རེད། ས་བཅད་ཤོག་གྲངས་17པ་རེད་བ། 17པའི་གི་ཐིག་ཕྲེང་དྲུག་པ་དེ། ད་ས་བཅད་དེ་ངེས་པ་བྱས་ཨ། ཐིག་ཕྲེང་དྲུག་པ་དེ་ག་རེ་གསུངས་འདུག་ཟེར་ན། གཉིས་པ། ཐར་པ་ཙམ་ཐོབ་པར་འདོད་པས་ཀྱང་སྟོང་ཉིད་རྟོགས་དགོས་པར་སྒྲུབ་པ་ཟེར་དེ་རེད། བྱས་ཙང་ད་འདི། ད་རིང་གི་སློབ་ཚན་དེ་ཏོག་ཙམ་མཁྲེགས་པོ་ཡོད་རེད་དེ། ཡིན་ན་ཡང་ཧ་ཅང་གི་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད། ད་ཨ་ལས་སྔོན་ལ་ང་ཚོ་ས་བཅད་གོང་འོག་ཅིག་བསྒྲིགས་ན། གཉིས་པ་ཐར་པ་ཙམ་ཐོབ་པར་འདོད་པས་ཀྱང་སྟོང་ཉིད་རྟོགས་དགོས་པར་སྒྲུབ་པ་ཟེར་གྱི་གཉིས་པ་འདི་ག་ནས་རེད་ཟེར་ན། ཤོག་གྲངས་15པ་ལ་གཟིགས་དང་། ཤོག་གྲངས་15པ། ཤོག་གྲངས་15པ་གི་རྩ་བའི་ག་ད་ཐིག་ཕྲེང་བྱས་ན་དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་དྲུག་པ་ལྔ་པ་འདི་ནས་ཟེར་ཡ་ལྔ་པ། ཤོག་གྲངས་15པའི་གི་ཐིག་ཕྲེང་ལྔ་པ་དེ། གཉིས་པ་ཤེས་རབ་དེ་ཉིད་ཇི་ལྟར་སྐྱེ་ཚུལ་བསྟན་པའི་སྒོ་ནས་རྒྱས་བཤད་ལ་གསུམ། གཏན་ལ་དབབ་བྱ་བདེན་གཉིས་ཀྱི་རྣམ་གཞག་བཤད་པ། ཐར་པ་ཙམ་འདོད་པས་ཀྱང་སྟོང་ཉིད་རྟོགས་དགོས་པར་སྒྲུབ་པ། སྟོང་ཉིད་སྒྲུབ་པའི་རིགས་པ་རྒྱས་པར་བཤད་པ་ཟེར་ནས་ས་བཅད་གསུམ་ཡོད་པའི་ནང་གི་གཉིས་པ་དེ་རེད་འདུག་བ། བྱས་ཙང་ད་ང་ཚོ་ག་རེ་ཚར་རེད་ཟེར་ན། གཏན་ལ་དབབ་བྱ་བདེན་གཉིས་ཀྱི་རྣམ་གཞག་བཤད་པ་ཟེར་ཡ་དེ་དེ་སྔ་ཕན་ཆད་ཆ་ཚང་ཁྲིད་ཚར། ད་ད་རེས་ང་ཚོ་ཐར་པ་ཙམ་འདོད་པས་ཀྱང་སྟོང་ཉིད་རྟོགས་དགོས་པར་སྒྲུབ་པ་དེ་གསུངས་པ་དེ་འདྲ་ཡིན་ཙང་ས་བཅད་དེ་ཡར་གོང་འོག་བསྒྲིགས་ན་ཨེ་འདྲ་རེད་ད། ད་མར་ཕེབས། ས་བཅད་མར་ཕེབས། ཤོག་གུ་17པ་ལ་ཕེབས། ཐིག་ཕྲེང་ལྔ་པ། ད་གཉིས་པ་ཐར་པ་ཙམ་ཐོབ་པར་འདོད་པས་ཀྱང་སྟོང་ཉིད་རྟོགས་དགོས་པར་སྒྲུབ་པ་ལ་ཡང་ས་བཅད་གཉིས་བྱས། རྩོད་པ་འགོད་པ་དང་དེ་ཡི་ལན་བསྟན་པའོ། དང་པོ་ངས་ས་བཅད་ཐོག་ནས། ངས་སོང་ཡང་ས་བཅད་ཤོག་གྲངས་17པ། བོད་ཡིག་དེ་ལ་ཨང་གྲངས་གཉིས་བྲིས་འདུག་བ། ཁག་ཅིག་ལ་བོད་ཡིག་ཐོག་ནས་17བྲིས་ཤག་ཁ་ཤས་ནས་དབྱིན་ཇི་ཐོག་ནས་19བྲིས་འདུག་ད་གང་ལྟར་17པ་དེ་བོད་ཡིག་ཐོག་ནས་17པ་བྲིས་ཀྱི་འདུག་དེ་ནང་འདུག་བ། ད་ག་རེད་བས། ཚང་མ་ད་ག་རེད་བས། རྙེད་སོང་བས། ད་ག་རེད་འདུག་བ། ཁ་ཤས་མ་རྙེད་པ་འདྲ། རྙེད་སོང་བས། ལ། ཨ་ལས་ཁག་གཉིས་འདུག་བས། འདི་ག་ཚོད་རེད་འདུག་ཨོ་འདི་དབྱིན་ཇི་ཨང་གྲངས་འདི་དབྱིན་ཇི་ཨང་གྲངས་བྲིས་འདུག་བས། ཨོ་འདི་རེད། དབྱིན་ཇི་ཨང་གྲངས་བྱས་ན་19པ་དེ་བྱས། བོད་ཡིག་ཨང་གྲངས་བྱས་ན་17པ་རེད། ཨོ་འདི་བྱས་ཙང་ད་ཁྱད་ག་ཡང་མི་འདུག་དེ་གི་ད་གིན་ཐིག་ཕྲེང་དྲུག་པ་དེ་ལྟ་ཨ། གཉིས་པ་ཐར་པ་ཙམ་ཐོབ་པར་འདོད་པས་ཀྱང་སྟོང་ཉིད་རྟོགས་དགོས་པར་སྒྲུབ་པ་ལ་གཉིས། རྩོད་པ་འགོད་པ་དང་དེ་ཡི་ལན་བསྟན་པའོ། དེ་རེད། ད་སྔོན་ལ་ཡ། རྩོད་པ་འགོད་པ་ཟེར་དེ་གི་ས་བཅད་དེ་ལ་འགྲེལ་བཤད་ཅིག་ཞུས་ན། རྩོད་པ་འགོད་པ་ལབ་པ་གི་རྩོད་པ་རྩོད་མཁན་དེ་སུ་རེད་ཟེར་ན། ད་དེ་ལ་ཡ་གཙོ་ཕལ་གཉིས་ཡོད་རེད། རྩོད་པ་རྩོད་མཁན་གཙོ་བོའི་དབང་དུ་བྱས་པ་ཡིན་པ་ཡིན་ན། ཨ་ནི་ཉན་ཐོས་སྡེ་གཉིས་ཀྱི་ཨ་ནི་ད་ཁ་ཅིག་ཉན་ཐོས་སྡེ་གཉིས་ཀྱི་ད་རིགས་གཅིག་རེད། རྩོད་པ་རྩོད་མཁན་ཕལ་པའི་དབང་དུ་བཏང་པ་ཡིན་པ་ཡིན་ན། ཨ་ནི་དབུ་མ་རང་རྒྱུད་པ་མན་ཆད། ཐར་པ་ཐོབ་པ་ལ་ཨ་ནི་ཅིག་ངེས་པར་དུ་སྟོང་ཉིད་རྟོགས་དགོས་ཀྱི་མ་རེད་ཟེར། ཐར་པ་ཐོབ་པ་ལ་ཆོས་ཐམས་ཅད་རང་བཞིན་མེད་པའི་སྟོང་ཉིད་རྟོགས་དགོས་ཀྱི་མ་རེད་ཟེར་ནས་གསུང་མཁན་གྱི་ཨ་ནི་རིགས་ཨོ་འདི་གི་དེ་རེད། བྱས་ཙང་རྩོད་པ་འགོད་པ་ཞེས་པའི་རྩོད་པ་རྩོད་མཁན་དེ་ལ་གཙོ་ཕལ་གཉིས་ཤིག་རེད་སོང་ཨ། དེ། ད་རྩོད་པ་ག་རེ་རྩོད་ཀྱི་ཡོད་རེད་ལབ་ན། རྩོད་པ་རྩོད་ཡག་དེ། དབུ་མ་ཐལ་འགྱུར་བའི་གི་ཐམས་ཅད་མཁྱེན་པ་སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ། ཆོས་ཐམས་ཅད་རང་བཞིན་མེད་པའི་སྟོང་ཉིད་རྟོགས་དགོས་པས་མ་ཟད། ཐར་པ་ཙམ་ཐོབ་པ་ལ་ཡང་ཆོས་ཐམས་ཅད་རང་བཞིན་མེད་པའི་སྟོང་ཉིད་རྟོགས་དགོས་ཀྱི་རེད་ཟེར་ནས་གསུང་གི་ཡོད་རེད། དམ་བཅའ་བྱེད་ཀྱི་ཡོད་རེད། དེ་འདྲས་གསུངས་བསྡད་པ་དེ་ལ་ཨ་ནི་ཉན་ཐོས་སྡེ་པ་རིགས་གཅིག་དང་ རང་རྒྱུད་པ་མན་ཆད་ཀྱིས་ཐམས་ཅད་མཁྱེན་པ་ཐོབ་པ་ལ་སྤྱིར་བཏང་སྟོང་ཉིད་ཟེར་ཅིག་རྟོགས་དགོས་ཀྱི་ཡོད་པ་ཅིག་ཡིན་ན་ཡང་། ད་ཐར་པ་ཐོབ་པ་ལ་ཨ་ནི་སྟོང་ཉིད་ངེས་པར་དུ་རྟོགས་དགོས་མ་རེད། ད་འདི་ནང་ནས་ཀྱང་ད་དུང་ཅིག་གི་ཉན་ཐོས་སྡེ་གཉིས་ཡིན་པ་ཡིན་ན། ཨ་ནི་སྤྱིར་སྟོང་ཉིད་ཟེར་གྱི་ཐ་སྙད་ཁོ་རང་ཞལ་གྱིས་བཞེས་ཀྱི་མི་འདུག་བ། རིགས་གཅིག་གིས། དེ་འདྲ་ཡིན་པ་ཡིན་ཙང་ཐར་པ་ཐོབ་པ་ལ་སྟོང་ཉིད་ངེས་པར་དུ་རྟོགས་དགོས་མ་རེད་ཟེར་ནས་ཧོ་ད་གསུངས་ནས་རྩོད་པ་སྐྱོན་གྱི་ཡོད་རེད། ཧོ་ད་དེ་རེད། རྩོད་པ་འགོད་པ་ཟེར་དེ། འོ་དེ། ད་དེ་ཚིག་དེ་ག་རེ་རེད་ཟེར་ན། ད་རྩོད་པ་འགོད་པའི་ས་བཅད་དེ་ལ་ཨ་ནི་སྤྱོད་འཇུག་གི་ཚིག་རྐང་གཉིས་ཡོད་རེད། ཚིག་རྐང་གཉིས་དེ། བདེན་པ་མཐོང་བས་གྲོལ་འགྱུར་གྱི། སྟོང་ཉིད་མཐོང་བས་ཅི་ཞིག་བྱ། དེ་རེད། དེ་སོང་བ། ད་སྤྱོད་འཇུག་ཟེར་ཤོག་ཨ། སྤྱོད་འཇུག་ད་སྤྱོད་འཇུག་འདི་ནང་ལ་དེ་འདྲའི་གསུངས་ཤག་བདེན་པ་མཐོང་བས་གྲོལ་འགྱུར་གྱི། སྟོང་ཉིད་མཐོང་བས་ཅི་ཞིག་བྱ། ད་དང་པོ་ཉིད་ལ་ཡ། ཁ་སང་སྔོན་མ་ནས་ཞུས་ཡོད། ནང་པ་སངས་རྒྱས་པའི་གཞུང་ལུགས་ནང་ལ་བདེན་པ་བདེན་པ་ཞེས་པའི་ཚིག་དེ་བེད་སྤྱོད་བཏང་དུས། སྐབས་ཐོབ་ཀྱིས་ད་ག་བ་ག་ས་གོ་ཡ་ཡོད་རེད། སྐབས་རེ་བདེན་པ་གཉིས་ཀྱི་སྐབས་ནས་གསུངས་པའི་བདེན་པ། སྐབས་རེ་བདེན་པ་བཞི་གསུངས་པའི་སྐབས་ཀྱི་བདེན་པ། འོ་འདི་འདྲས་མང་པོ་ཡོད་རེད། བྱས་ཙང་ད་ད་ལྟ་དེ་ག་རེ་རེད་ཟེར་ན། བདེན་པ་བཞི་གི་སྐབས་ནས་གསུངས་པའི་བདེན་པ་དེ་རེད། དེ་འདྲ་ཡིན་པ་ཡིན་ཙང་། བདེན་པ་མཐོང་བས་ཞེས་པའི་རྒྱུ་མཚན་བཀོད་རེད། བདེན་པ་བཞི། བདེན་བཞི་ཟེར་ནས། ཁྱད་གཞི་བདེན་པ་བཞི་དང་། དེའི་སྟེང་གི་ཁྱད་ཆོས་མི་རྟག་སོགས་16་བྱས་ནས། བདེན་བཞི་མི་རྟག་སོགས་16་ཨ་ནི་མངོན་སུམ་གྱིས་མཐོང་ནས། དེ་འདྲ་བ་དེ་གོམས་པར་བྱས་པ་ལ་བརྟེན་ནས་ཐར་པ་ཐོབ་ཐུབ་ཀྱི་རེད། རེད་པ། བྱས་ཙང་འདི་འདྲ་ཡིན་ཙང་བདེན་པ་མཐོང་བས་གྲོལ་འགྱུར་ཟེར་དུས་ཙམ་པ་འཁོར་བ་ལས་གྲོལ་ཐུབ་ཀྱི་རེད། བདེན་པ་མཐོང་བས་བདེན་བཞི་མི་རྟག་སོགས་16་ཙམ་མཐོང་བས་ཨ་ནི་འཁོར་བ་ལས་གྲོལ་བར་འགྱུར་གྱི་རེད། སྟོང་ཉིད་མཐོང་བས་ཅི་ཞིག་བྱ་ཟེར་བའི་ཚིག་འདི་གིས། འཁོར་བ་ལས་གྲོལ་བ་ལ་ཆོས་ཐམས་ཅད་རང་བཞིན་མེད་པའི་སྟོང་ཉིད་དེ་ག་རེ་བྱས་ནས་མཐོང་དགོས་རེད། མཐོང་དགོས་ཡ་ཡོད་མ་རེད། སྟོང་ཉིད་མཐོང་བས་ཅི་ཞིག་བྱ། ག་རེ་བྱས་ནས་མཐོང་དགོས་མ་རེད་ཟེར་བ་རེད། གསལ་པོ་འདུག་བ། ད་རྡོག་རྡོག་དེ་ག་རེ་རེད་འདུག་འཁོར་བ་ལས་ཐར་བའི་ཐར་པ། ད་འདི་ནང་ལ་གྲོལ་བ་ཟེར་ཚིག་དེ་བེད་སྤྱོད་བཏང་རེད། དོན་དག་གཅིག་པ་རེད། ཐར་པ་གྲོལ་བ། འཁོར་བ་ལས་གྲོལ་བའི་གྲོལ་བའམ་ཐར་པ་ཐོབ་པ་ལ། བདེན་བཞི་མི་རྟག་སོགས་16་ཤེས་ན། ཤེས་ནས་ཉམས་སུ་ལེན་ན་འགྲིག་གི་རེད་མ་གཏོགས། ཆོས་ཐམས་ཅད་རང་བཞིན་མེད་པའི་སྟོང་ཉིད་དེ་རྟོགས་དགོས་ཡ་ཡོད་མ་རེད་ཟེར། འོ་ད་འདི་རྩོད་པ་འདི་བྱས། རྩོད་པ་འགོད་པ་ཟེར་རྩོད་པ་འདི་རེད། ད་དེ་ནས་གང་ཕྱིར་ཟེར་དེ་ནས་མར་ལན་རེད། ད་དེ་ཡིན་དུས་ས་བཅད་ད་ས་བཅད། ད་ས་བཅད་དེ་ལ། གཉིས་པ་དེའི་ལན་བསྟན་པ་ཟེར། གཉིས་པ་དེ་ལ་ད་ནང་གསེས་མང་པོ་འདུག་བ། གཉིས་པ་ལ་གསུམ། སྟོང་ཉིད་རྟོགས་པའི་ཤེས་རབ་དེ་ཐར་ལམ་དུ་སྒྲུབ་པ། སྟོང་ཉིད་རྟོགས་པའི་ཤེས་རབ་དེ་ཐམས་ཅད་མཁྱེན་པའི་ལམ་དུ་སྒྲུབ་པ། དེས་ན་ཐར་པ་དང་ཐམས་ཅད་མཁྱེན་པ་དོན་གཉེར་གྱིས་སྟོང་ཉིད་སྒོམ་རིགས་པར་གདམས་པའོ། ད་འདི་དབུ་མ་ཐལ་འགྱུར་བའི་ཐུན་མོང་མ་ཡིན་པ་རེད། ད་དེ་རང་རྒྱུད་པ་མན་ཆད་ཚོ་གིས་དེ་འདྲས་ཁྱོན་ནས་གསུང་གི་མ་རེད། ད་ཐལ་འགྱུར་བ་ཁོ་ན་རེད། ཐལ་འགྱུར་བ་ཁོ་ནས་འདི་གསུང་གི་རེད། དེ་ད་ས་བཅད་དེ་ཡག་པོ་ངེས་པ་བྱས། ས་བཅད་ནང་ག་རེ་གསུང་གི་འདུག་བ། སྟོང་ཉིད་རྟོགས་པའི་ཤེས་རབ་ཐར་ལམ་དུ་སྒྲུབ་པ་ཟེར་དེ་རེད། ད་སྟོང་པ་ཉིད་རྟོགས་པའི་ཤེས་རབ་དེ་ཐར་པ་ཐོབ་པར་བྱེད་པའི་ལམ། ཨ་ནི་ཅིག་ཐར་ལམ་ཡིན་པ་ཅིག་ཨ་ནི་སྒྲུབ་ཀྱི་ཡིན་གསུངས། ད་འདི་རང་རྒྱུད་པ་མན་ཆད་སུ་གང་གིས་སྟོང་ཉིད་རྟོགས་པའི་ཤེས་རབ་ཐར་ལམ་ཡིན་གསུང་གི་མ་རེད་པ། ད་ད་ལྟ་སྟོང་ཉིད་རྟོགས་ཟེར་སྟོང་ཉིད་དེ་ད་ག་དེ་མ་རེད། གང་ལྟར་ཆོས་ཐམས་ཅད་རང་བཞིན་མེད་པ་བདེན་པར་མེད་ཟེར་ཡ་དེ་འདྲའི་གི་སྟོང་ཉིད་དེ། ཐར་པ་ཐོབ་པའི་ལམ་ཡིན་ཟེར་གི་མ་རེད། ཐམས་ཅད་མཁྱེན་པ་ཐོབ་ཡ་གི་ལམ་ཡིན། ཐར་པ་ཐོབ་པའི་ལམ་ཡིན་ཟེར་གི་མ་རེད་པ། ད་ཡིན་ན་ཡང་ཐལ་འགྱུར་བའི་ལུགས་ལ་ད་དེ་ཡིན་པ་ཡིན་དུས། སྟོང་ཉིད་རྟོགས་པའི་ཤེས་རབ་ཐར་ལམ་དུ་སྒྲུབ་པ་གཅིག་བྱས། ད་སྟོང་ཉིད་རྟོགས་པའི་ཤེས་རབ་དེ་ཐར་པ་སྒྲུབ་པའི་ལམ་ཡིན་པས་མ་ཟད། ཐམས་ཅད་མཁྱེན་པ་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་གི་ལམ་ཡང་རེད་ཟེར་ནས་སྟོན་ཡ་གི་ཆེད་དུ་ས་བཅད་གཉིས་པ། སྟོང་ཉིད་རྟོགས་པའི་ཤེས་རབ་ཐམས་ཅད་མཁྱེན་པའི་ལམ་དུ་སྒྲུབ་པ་བྱས། ས་བཅད་གསུམ་པ། ད་སྡོམ་རྒྱག་གི་ཡོད་རེད། དེས་ན་ཟེར་དུས་དེ་འདྲའི་སོང་ཙང་། སྟོང་ཉིད་རྟོགས་པའི་ཤེས་རབ་དེ། མ་རེད། དེས་ན་ཐར་པ་དང་ཐམས་ཅད་མཁྱེན་པ་དོན་དུ་གཉེར་མཁན་སུ་འདྲ་ཅིག་ཡིན་ན་ཡང་དོན་གཉེར་གྱི་གང་ཟག་དེ་གིས་སྟོང་ཉིད་སྒོམ་རིགས་པར་གདམས་པའོ། ངེས་པར་དུ་ཐར་པ་ཐོབ་འདོད་ཡོད་ན། ཐམས་ཅད་མཁྱེན་པ་ཐོབ་འདོད་ཡོད་ན་སྟོང་ཉིད་སྒོམ་དགོས་རེད་ཟེར་ནས་དེ་ནས་བསླབ་བྱ་སྐྱོན་ཡ་དེ་རེད། སྟོང་ཉིད་སྒོམ་རིགས་པར་གདམས་པའོ། ས་བཅད་གསུམ། ད་ཞིབ་འདུག་བ། ལྗིད་ཁོག་ཆེན་པོ་ཞིག་ཆགས་སོང་བ་ས་བཅད་དེ། ད་དེ་ནང་ནས་དང་པོ་ལ་གསུམ། སྟོང་ཉིད་རྟོགས་པའི་ཤེས་རབ་ཐར་ལམ་དུ། ད་སྒྲུབ་པ་ཟེར་དེ་ལ་ནང་གསེས་གསུམ་བྱས་ནས་ལུང་གིས་སྒྲུབ་པ་ཟེར་དང་པོ་བྱས། ལུང་དེ་ཡང་སངས་རྒྱས་ཀྱི་བཀར་རིགས་པས་སྒྲུབ་པ་ཟེར་གཉིས་བྱས། སྟོང་ཉིད་རྟོགས་པའི་ཤེས་རབ་དང་བྲལ་ན་ཐར་པ་ཙམ་ཡང་མི་ཐོབ། ཐམས་ཅད་མཁྱེན་པ་ཕར་བཞག་ཐར་པ་ཙམ་ཡང་ཐོབ་ཀྱི་མ་རེད། སྟོང་ཉིད་རྟོགས་པའི་ཤེས་རབ་མེད་ན་བྲལ་ཟེར་དུས་སྟོང་ཉིད་རྟོགས་པའི་ཤེས་རབ་མེད་པ་ཡིན་ན་ཐར་པ་ཙམ་ཡང་ཐོབ་ཀྱི་མ་རེད་ཟེར་ནས་ད་འདི་སྒྲུབ་ཡིན་པ་རེད། ཐར་པ་ཙམ་ཡང་མི་ཐོབ་པར་འགྲུབ་པའོ་ཞེས། དེའི་ནང་ནས་དང་པོ་ནི་ཟེར་དུས་ག་རེ། སྟོང་ཉིད་རྟོགས་པའི་ཤེས་རབ། ཐར་ལམ་དུ་ལུང་གིས་སྒྲུབ་པ་ཟེར་དེ་རེད། ད་འདི་ག་ནས་ག་རེ་རེད་འདུག་དང་པོ་ནི་རྩ་བར། གང་ཕྱིར་ལུང་ལས་ལམ་འདི་ནི། མེད་པར་བྱང་ཆུབ་མེད་པར་གསུངས། ཞེས་སོ། ད་ཨ་ལས་སྤྱོད་འཇུག་གཟིགས་ཤོག་ཨ། ད་སྤྱོད་འཇུག་ནང་ལ་ག་རེ་གསུང་གི་འདུག་བ། གང་ཕྱིར་ཟེར་དེ་རྒྱུ་མཚན་བཀོད་དགོས། རྒྱུ་མཚན་གང་གི་ཕྱིར་ན་ཟེར། ལུང་ལས་ཟེར་དུས་ཙམ་པ། སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་གསུངས་བཞག་པའི་ལུང་། ད་སྐབས་སུ་བབ་པ་ལུང་གཅིག་དྲངས་ཡིན་ན། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་མདོ་ཡི་ལུང་གཅིག་ཡོད་རེད། ཤེས་རབ་ཕ་རོལ་ཏུ་ཕྱིན་པའི་མདོ་ཡི་ལུང་འདི་ནང་ལ་ག་རེ་གསུངས་ཡོད་རེད་ལབ་ན། ཨ་ནི་ཐམས་ཅད་མཁྱེན་པའི་ཁ་ས་ཐར་པ་ཐོབ་པ་ལ་ཨ་ནི་ཅིག་གིས་སྟོང་ཉིད་རྟོགས་དགོས་ཀྱི་རེད། རྒྱུ་མཚན་ག་རེ་རེད་ལབ་ན། སྟོང་པ་ཉིད་མ་རྟོགས་པ་བྱས། ཆོས་ཐམས་ཅད་ལ་དངོས་པོ་ཐམས་ཅད་བདེན་པར་ཞེན་པའི་དངོས་པོ་བདེན་པར་ཞེན་པའི་ཞེན་པ་དེ་ཡོད་ན། ཨ་ནི་ཐར་པ་དང་གྲོལ་བ་ཟེར་མཁན་དེ་ཐོབ་ཐུབ་ཀྱི་མ་རེད་ཟེར་ནས་ཨོ་ད་གསལ་པོ་ཡོད་རེད། འདི་ག་རེ་རེད་ཟེར་ན། དངོས་པོའི་འདུ་ཤེས་ཅན་ལ་ཐར་པ་མེད་ཟེར་དེ་རེད་ད། དངོས་པོའི་འདུ་ཤེས་ཅན་ལ་ཐར་པ་མེད་ཟེར་དུས་དངོས་པོ་རང་དངོས་པོ་བདེན་པར་ཞེན་པའི་བདེན་ཞེན། དངོས་པོའི་ཆོས་རྣམས་རང་ངོས་ནས་གྲུབ་པར་ཨ་ནི་ཅིག་གིས་འདུ་ཤེས་པའི་འདུ་ཤེས། ཨོ་དེ་རེད། དངོས་པོའི་འདུ་ཤེས་ཅན་ལ། དེ་འདྲའི་གི་པའི་དངོས་པོ་བདེན་པར་ཞེན་པའི་བདེན་ཞེན་རྒྱུན་ལྡན་གྱི་གང་ཟག་དེ་ལ་ཐར་པ་ཐོབ་ཡ་རྩ་བ་ཉིད་ནས་ཡོད་མ་རེད་ཟེར། དངོས་པོའི་འདུ་ཤེས་ཅན་ལ་ཐར་པ་མེད་དེ་རེད། ད་ལུང་གཞན་དག་ག་བ་གསལ་པོ་ཡོད་རེད་ལབ་ན་ཡང་ཤེར་ཕྱིན་གྱི་མདོ་ཡི་ནང་ལོགས་ལ། ཉན་ཐོས་ཡིན་པ་ཡིན་ན་ཡང་ཐར་པ་ཐོབ་པ་ལ་སྟོང་ཉིད་རྟོགས་དགོས་རེད་གསུངས་ནས། ཉན་ཐོས་ལ་སློབ་པར་འདོད་པས་ཀྱང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བསླབ་པར་བྱའོ་ཟེར་དེ་རེད། ད་ལུང་གཉིས་པ་དེ། ཉན་ཐོས་ལ་སློབ་པར་འདོད་པས་ཀྱང་། ཐེག་ཆེན་ག་ས། བྱང་ཆུབ་སེམས་དཔའ་དང་རང་སངས་རྒྱས་ཡིན་དང་ཡིན། ཉན་ཐོས་ཀྱི་དགྲ་བཅོམ་པའི་གོ་འཕང་ཐོབ་འདོད་ཡོད་མཁན་གྱི་ཉན་ཐོས་ཀྱི་ལམ་ལ་སློབ་མཁན་ཅིག་ཡིན་ན་ཡང་ཨ་ནི་སྟོང་པ་ཉིད་རྟོགས་པའི་ཤེས་རབ་ལ་བསླབ་དགོས་རེད་ཟེར་དགོས་རེད་ཟེར་དེ་གསུངས་རེད། ཉན་ཐོས་ལ་སློབ་པར་འདོད་པས་ཀྱང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བསླབ་པར་བྱའོ་ཟེར། ད་གསལ་པོ་བྱུང་སོང་ཨ། ཡ་ཁྱེད་རང་ཚོ་ཆོས་ལགས་ཚོ་ཡར་ཕེབས་དང་དེ་ནས་འདི་ནས་མར་བཞུགས་དང་། གདན་མི་འདུག་བས། ཨོ་ཡ་ཡར་ཕེབས་ཤོག་ཨ། ཡར་ཕེབས་ཤོག་ཨ། དང་ཡ་ཆོས་ལགས་ཚོ་དང་པོ་ནས་ཡར་ཕེབས་ཡ། ཕ་གི་འགྲམ་དེ་ནས་གྲང་མོ་བྱས་ནང་ཡོང་། ཡ། ད་ཡ་ལུང་གཉིས་དེ་རེད་སོང་ཨ། དངོས་པོའི་འདུ་ཤེས་ཅན་ལ་ཐར་པ་མེད་ཟེར་གྱི་ལུང་གཅིག་དང་། ཉན་ཐོས་ལ་སློབ་པར་འདོད་པས་ཀྱང་ཤེས་རབ་ཕར་ཕྱིན་པ་ལ་བསླབ་པར་བྱའོ་ཟེར་བའི་ལུང་། འོ་ད་དེ་འདྲའི་གི་ལུང་འགའ་ཞིག་ཞུ་བ་ད། འོ་ཡ། གང་ཕྱིར་ལུང་ལས་ཟེར། ད་ཡ་རྩ་བ་གཟིགས་ཤོག་ཨ། སྤྱོད་འཇུག་གཟིགས་ཤོག་ཨ། གང་ཕྱིར་ལུང་ལས་ཟེར་ནས་ཤེས་རབ་ཕ་རོལ་ཕྱིན་པའི་ལུང་ལས། ལམ་འདི་ནི་ཟེར་དུས་ཙམ་པ་སྟོང་པ་ཉིད་རྟོགས་པའི་ཤེས་རབ་ཀྱི་ལམ། སྟོང་ཉིད་རྟོགས་པའི་ལམ། དེ་འདྲ་བ་ལམ་འདི་ནི་ཟེར། མེད་པར་ཟེར་དུས་དེ་འདྲའི་གི་སྟོང་ཉིད་རྟོགས་པའི་ཤེས་རབ་ཀྱི་ལམ་དེ་མེད་ན་བྱང་ཆུབ་མེད་པར་གསུངས། ད་འདི་བྱང་ཆུབ་དེ་བྱང་ཆུབ་གསུམ་ཀ་བྱ། བླ་མེད་བྱང་ཆུབ་གཙོ་བོ་མ་ཡིན། དེའི་བྱང་ཆུབ་དེ། སྤྱིར་བཏང་མཁས་པ་མང་པོས་སྤྱོད་འཇུག་གི་མཁས་པ་མང་པོས་གསུངས་ཡོད་རེད་ལ། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་ཨ་ནི་གསལ་པོ་ཞེ་པོ་ཅིག་དབུ་མ་དགོངས་པ་རབ་གསལ་ནང་ལ་གསུངས་ཡོད་རེད། བྱས་ཙང་བྱང་ཆུབ་དེ་ལ་ཉན་ཐོས་ཀྱི་བྱང་ཆུབ། རང་རྒྱལ་གྱི་བྱང་ཆུབ། ཐེག་ཆེན་གྱི་བྱང་ཆུབ་གསུམ་ཀ་བཞག་དེ་འདྲ་ཡིན་པ་ཡིན་དུས། ཉན་ཐོས་ཀྱི་བྱང་ཆུབ། རང་རྒྱལ་གྱི་བྱང་ཆུབ། ཐེག་ཆེན་གྱི་བྱང་ཆུབ་ག་འདྲ་ཅིག་ཐོབ་འདོད་ཡོད་ན་ཡང་སྟོང་ཉིད་རྟོགས་པའི་ཤེས་རབ་ངེས་པར་དུ་དགོས་པ་རེད། སྟོང་ཉིད་རྟོགས་པའི་ཤེས་རབ་མེད་ན་ཐོབ་ཀྱི་མ་རེད་གསུངས། དེ་འདུག་བ་དེ། གང་ཕྱིར་ལུང་ལས་ལམ་འདི་ནི། ལམ་འདི་ཧ་གོ་སོང་ངས། སྟོང་ཉིད་རྟོགས་པའི་ཤེས་རབ་ཀྱི་ལམ་འདི་ནི་མེད་པར་ཨ་ནི་བྱང་ཆུབ་གསུམ་ཀ་མེད་པར་གསུངས། ཐོབ་ཀྱི་མ་རེད་གསུང་གི་འདུག་དེ་རེད། ད་ཚིག་འདི་ཧ་ཅང་གསལ་པོ་རེད། དེ་བྱས། ད་དེ་འདྲའི་ཟེར་ཡོང་དུས་ཉན་ཐོས་སྡེ་པའི་གི་ལམ་སང་རྩོད་པ་རྩོད་ཀྱི་ཡོད་རེད། ཐལ་འགྱུར་བ་ཁྱོད་རང་གིས་ཐར་པ་ཐོབ་པ་ལ་སྟོང་ཉིད་རྟོགས་དགོས་ཀྱི་རེད་ཟེར་ནས་ཁྱེད་རང་གསུངས་སོང་། ངས་བྱས་ན་ཐར་པ་ཐོབ་པ་ལ་སྟོང་ཉིད་རྟོགས་དགོས་མ་རེད་ཟེར་གྱི་ཡོད། བདེན་བཞི་མཐོང་ན་འགྲིག་གི་རེད་ཟེར་གྱི་ཡོད། ད་ཁྱེད་རང་གིས་ཐལ་འགྱུར་བ་ཁྱེད་རང་གིས་སྟོང་ཉིད་རྟོགས་པ་ལ་ཐར་པ་ཐོབ་དགོས་ཀྱི་རེད་ཟེར་ནས་ གསུང་གི་ཡོད་པ་གང་ཞིག་ལ། སྟོང་ཉིད་རྟོགས་ག་ས་ཐར་པ་ཐོབ་པ་ལ་སྟོང་ཉིད་རྟོགས་དགོས་རེད་ཟེར་ནས་གསུང་ཡག་དེ་ལ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་མདོ་ཡི་ལུང་དྲངས་སོང་ང་། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་མདོ་ཟེར་ཡག་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པ་མ་རེད། དེ་འདྲ་ཡིན་པ་ཡིན་ཙང་ཐེག་པ་ཆེན་པོ་སངས་རྒྱས་ཀྱི་བཀའ་མ་རེད། ཐེག་པ་ཆེན་པོ་སངས་རྒྱས་ཀྱི་བཀའ་མ་ཡིན་པ་ཡིན་དུས་ཐེག་པ་ཆེན་པོ་སངས་རྒྱས་ཀྱི་བཀའ་མ་ཡིན་པ་ཡིན་གྱི་ལ་ཐེག་པ་ཆེན་པོའི་ལུང་དེ་དྲངས་ན་བསྒྲུབ་བྱ་སྒྲུབ་བྱེད་དུ་བཀོད་པ་ནང་བཞིན་རེད། འདི་ཕན་གྱི་མི་འདུག་བྱས་ནས་ཟེར་དགོས། འོ་ད་འདི་ཟེར་ཡ་དེ་ལ་ད་ས་བཅད་གཉིས་པ་སླེབས་པ་རེད། ད་ས་བཅད་གཉིས་པ་དེ་ག་རེ་འདུག་ཨ། འོ་འདི། དེ་འདུག་བ་དེ། གཉིས་པ་ནི། ལུང་སངས་རྒྱས་ཀྱི་བཀར་རིགས་པས་སྒྲུབ་པ་ལབ་པ་ད། ལུང་ཟེར་ཡ་དེ་ཐེག་པ་ཆེན་པོའི་གི་ཤེར་ཕྱིན་གྱི་ལུང་དེ་ཐེག་པ་ཆེན་པོའི་ལུང་དེ། སངས་རྒྱས་ཀྱི་བཀའ་རེད་ཟེར་ནས་ཨ་ནི་རིགས་པས་སྒྲུབ་ཀྱི་ཡིན་ལབ་པ་རེད་ད། ཐེག་པ་ཆེན་པོ་སངས་རྒྱས་ཀྱི་བཀའ་ཡིན་པ་ལུང་གིས་སྒྲུབ་བསྡད་ན་ཨ་ནི་འགྲིག་གི་མ་རེད་པ། དེ་རིགས་པས་སྒྲུབ་ཀྱི་ཡིན་ལབ་པ་རེད་ད། བྱས་ཙང་ཀ་ཐེག་པ་ཆེན་པོ་སངས་རྒྱས་ཀྱི་བཀའ་ཡིན་པ་དེ་སྒྲུབ་དགོས། དེའི་མིང་ལ་ཡ། ཁྱེད་རང་ཚོ་གསན་ཡོད་ཀྱི་རེད། གོང་ས་མཆོག་ནས་ལན་མང་པོ་གསུངས་ཡོད། ཐེག་ཆེན་བཀར་སྒྲུབ་ཟེར་བ་ད་དེ་ལ། ཐེག་ཆེན་བཀར་སྒྲུབ་ཞེས་པ་ནི། སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་བཞག་པའི་ཐེག་པ་ཆེན་པོའི་ཆོས་དེ་སངས་རྒྱས་ཀྱི་བཀའ་ཡིན་པར་སྒྲུབ་པ་ཟེར་བ་ད། ཐེག་ཆེན་བཀར་སྒྲུབ། བའོ་ཀ་ར་བཀར། ཐེག་ཆེན་དེ་སངས་རྒྱས་ཀྱི་བཀའ་ཡིན་པར་སྒྲུབ་པ་དེ་ལ་ཐེག་ཆེན་བཀར་སྒྲུབ་ཟེར་གྱི་ཡོད་རེད། ད་འདི་གནད་འགག་ཆེན་པོ་ཆགས་སོང་ང་། ད་ད་ལྟ་འདི་སྤྱོད་འཇུག་གི་སྐབས་ནས་ཐེག་ཆེན་བཀར་སྒྲུབ་གསུང་གི་ཡོད་རེད། ག་བ་ག་དུས་གསུང་གི་ཡོད་རེད་ལབ་ན་ད་འདི་ག་དུས་རེད། ད་ལྟ་འདི་རེད། ད་འདི་ལ་ཡ་བྱས་ཙང་ག་འདི་རེད་སོང་ང་། སངས་རྒྱས་བཀར་སྒྲུབ་པ། ད་འདིའི་ས་བཅད་དེ་ལ་རྩ་བ་ག་རེ་རེད་དོ། གལ་ཏེ་ཐེག་ཆེན་མ་གྲུབ་ན་ནི། རྩོད་བཅས་ཡིན་གྱི་དོར་བྱར་འགྱུར། ད་ཀློག་གིན་ད། གལ་ཏེ་ཐེག་ཆེན་མ་གྲུབ་ན། ཁྱོད་ཀྱི་ལུང་ནི་ཇི་ལྟར་གྲུབ། གང་ཕྱིར་གཉིས་ཀ་ལ་འདི་གྲུབ། དང་པོ་ཁྱོད་ལ་འདི་མ་གྲུབ། རྐྱེན་གང་གིས་ནི་དེར་ཡིད་ཆེས། དེ་ནི་ཐེག་ཆེན་ལ་ཡང་མཚུངས། གཞན་ཉིད་འདོད་པས་བདེན་ན་ནི། རིག་བྱེད་སོགས་ཀྱང་བདེན་པར་འགྱུར། ཐེག་ཆེན་རྩོད་བཅས་ཕྱིར་ཞེ་ན། ལུང་ལ་མུ་སྟེགས་པ་རྣམས་དང་། ལུང་གཞན་ལ་ཡང་རང་གཞན་དག། རྩོད་བཅས་ཡིན་གྱི་དོར་བྱར་འགྱུར། ཟེར་དེ་བར་དེ་རྟགས་བརྒྱབ་བཞག་ད་ཁོ་རང་གི་མིང་ཁག་མི་འདུག་བ། ད་ཁོ་རང་གི་དོགས་པ་ཡང་བཀོད་ཡ་དེ། གལ་ཏེ་ཐེག་ཆེན་མ་གྲུབ་ན་ཟེར་ད། ད་ཉན་ཐོས་སྡེ་པའི་ལ་རེད། ཁྱེད་རང་གིས་ཨ་ནི་བས་ཐར་པ་ཐོབ་པ་ལ་སྟོང་ཉིད་རྟོགས་དགོས་རེད་ཟེར་ནས་གསུངས་བསྡད་ཡ་དེ། ལུང་གི་སྒྲུབ་བྱེད་ཅིག་བཀོད་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་ཐེག་ཆེན་གྱི་མདོ་ལས་དེ་འདྲས་གསུངས་ཡོད་རེད། ཤེར་ཕྱིན་གྱི་མདོ་ལས་གསུངས་ཡོད་རེད་ཟེར་གྱི་འདུག་ཤེར་ཕྱིན་གྱི་མདོ་དེ་སངས་རྒྱས་ཀྱི་བཀའ་མ་རེད་ཟེར་ནས་ད་ལབ་པ་རེད་བ། གལ་ཏེ། ཉན་ཐོས་སྡེ་པ་ཁྱོད་རང་གིས་ཐེག་ཆེན་མ་གྲུབ་ན་ཟེར་དུས་ཐེག་ཆེན་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་ཡིན་པ་མ་གྲུབ་ན། འོ་ཡ། གལ་ཏེ་ཐེག་པ་ཆེན་པོའི་གི་ལུང་རྣམས་ཐེག་པ་ཆེན་པོའི་གི་ཆོས་འདི་གས་དེ་སངས་རྒྱས་ཀྱི་བཀའ་ཡིན་པ་མ་གྲུབ་ན། ད་འདི་ལ་ཡང་ངས་རྣམ་པ་ཚོ་ལ་ཏོག་ཙམ་ཞུ་འདོད་འདུག་ཀུན་མཁྱེན་འཇམ་དབྱངས་བཞད་པ་ཟེར་ནས་ཧ་ཅང་གི་ད་མཁས་པ་ཆེན་པོ་བྱུང་བ་རེད། ལྷག་པར་དུ་ད་དགེ་ལུགས་ཀྱི་ནང་ལ་ཨ་ནི་ཡིག་ཆ་བརྩམས་མཁན་གྱི་ད་ཅིག་གི་ད་མཁས་པ་ཆེན་པོ་བསམ་གྱིས་མི་ཁྱབ་པ་ཅིག་བྱུང་བ་རེད་པ་ད། བྱས་ཙང་ད་ཀུན་མཁྱེན་འཇམ་དབྱངས་བཞད་པ་ཟེར་ཁོང་གིས་བརྩམས་བཞག་པའི་བསྟན་བཅོས་མང་པོ་ཡོད་རེད། ད་དེ་ནང་ལ་སྐད་གྲགས་ཆེ་བ་གཅིག་དེ་གྲུབ་མཐའ་རྩ་བ་ཟེར་ཡོད། གྲུབ་མཐའ་རྩ་བ། བྱས་ཙང་ཀ་ཀུན་མཁྱེན་གྱིས་མཛད་བཞག་པའི་གྲུབ་མཐའ་རྩ་བའི་ནང་ལོགས་ལ་དེ་འདྲ་བཀའ་གནང་འདུག་བ། སངས་རྒྱས་བཅོམ་ལྡན་འདས་ཕེབས་ནས་བཟུང་སྟེ་མགོན་པོ་ཀླུ་སྒྲུབ་མ་ཕེབས་ཀྱི་བར་དུ་དེ་ལ་ཨ་ནི་གཞི་ནས་ཐེག་པ་ཆེན་པོ་སངས་རྒྱས་ཀྱི་བཀའ་མ་རེད་གསུང་མཁན་གྱི་ཉན་ཐོས་སྡེ་གཉིས་ཉན་ཐོས་རྗེས་འབྲང་པ་གང་ལྟར་ཨ་ནི་མང་པོ་བྱུང་བཞག་ཨ་ནི་དེ་འདྲ་ཡིན་པ་ཡིན་ཙང་ཨ་ནི་ཐེག་པ་ཆེན་པོ་སངས་རྒྱས་ཀྱི་བཀའ་མ་ཡིན་ཟེར་ནས་དེ་འདྲས་ཅིག་གསུང་གི་ཡོད་པ་ཡིན་དུས་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱིས་ལུང་དང་རིགས་པ་དུ་མའི་སྒོ་ནས་ཨ་ནི་ཐེག་པ་ཆེན་པོ་སངས་རྒྱས་ཀྱི་བཀའ་ཡིན་པ་ཨ་ནི་སྒྲུབ་པར་མཛད། དེ་སྒྲུབ་པར་མཛད་པའི་བཀའ་དྲིན་ལ་བརྟེན་ནས་ཨ་ནི་གཞི་ནས་ཉན་ཐོས་སྡེ་པའི་ནང་ལ་སྔ་མ་ཐེག་པ་ཆེན་པོ་སངས་རྒྱས་ཀྱི་བཀའ་མ་རེད་ཟེར་མཁན་དེ་ཚོ་འགྱུར་བ་ཕྱིན་བྱས་ཨ་ནི་བཀར་ཁས་ལེན་མཁན་བྱུང་བ་ཡིན། འོ་དེ་ནང་ལ་དེ་འདྲའི་གསུངས་ཡོད་རེད། རེད་བ། ཨོ། བྱས་ཙང་དེ་འདྲ་ཡིན་པ་ཡིན་ཙང་དེ་རེད། དེ་འདྲ་ཡིན་དུས་ཐེག་པ་ཆེན་པོ་སངས་རྒྱས་ཀྱི་བཀའ་མ་ཡིན་པའི་གི་དོགས་པ་སླེབས་ཡག་དེ་ག་དུས་སླེབས་རེད་ཟེར་ན་མགོན་པོ་ཀླུ་སྒྲུབ་མ་ཕེབས་གོང་དེ་ཨ་ནི་བྱུང་བ་རེད། འགོ་བཙུགས་ཡག་འདྲ། དེ་ནས་དེའི་གཞུག་གུ་དེ་ལ་ཡ་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱིས་ཐེག་ཆེན་བཀར་སྒྲུབ་ཞེ་པོ་ཅིག་མཛད། དེ་ནས་དེའི་འོག་ལ་ཡ་ཨ་ནི་ཅིག་ཐེག་ཆེན་བཀར་སྒྲུབ་མཛད་མཁན་གྱི་ནང་ལོགས་ལ་ཨ་ནི་སློབ་དཔོན་ལེགས་ལྡན་འབྱེད་ཞུ་མཁན། ཨོ་དེ་ནང་བཞིན་ད་ཀ་མ་ལ་ཤཱི་ལ་ལ་སོགས་པ་དེ་འདྲ་མང་པོ་ཞེ་པོ་ཅིག་བྱུང་ཡོད་རེད། ཨ་ནི་དེ་ནང་ག་ས་དེ་འདྲའི་རིགས་ཅིག་མང་པོ་བྱུང་བ་ཡིན་པ་ཡིན་དུས་ཨ་ནི་ སློབ་དཔོན་ཞི་བ་ལྷ་མཆོག་གིས་ཀྱང་ཐེག་ཆེན་བཀའ་སྒྲུབ་མཛད་པ་ཡིན་པ་རེད། བྱས་ཙང་སློབ་དཔོན་ཞི་བ་ལྷ་གིས་ཐེག་ཆེན་བཀའ་སྒྲུབ་མཛད་ཡ་དེ་ད་ལྟ་སྤྱོད་འཇུག་གི་གཞུང་ད་ལྟ་འདིའི་སྐབས་ལ་ཡ་ཨ་ནི་མཛད་པ་མ་རེད། བྱས་ཙང་འོ་འདི་གཅིག་མཁྱེན་དགོས་པ་རེད། བྱས་ཙང་གལ་ཏེ་ཐེག་ཆེན་མ་གྲུབ་ན་ཟེར་ཡ་དེ་དེ་འདྲ་བྱུང་བ་རེད། ད་དེ་ལ་ཡ་ད་ཐེག་པ་ཆེན་པོ་སངས་རྒྱས་ཀྱི་བཀའ་ཡིན་པ་མ་གྲུབ་ལབ་པ་ཡིན་ཙང་ཐེག་པ་ཆེན་པོ་སངས་རྒྱས་ཀྱི་བཀའ་ཡིན་པ་ཅིག་སྒྲུབ་དགོས་རེད་བ། ད་སྒྲུབ་སྟངས་ག་འདྲ་རེད་ལབ་ན། ཨོ་ད་དང་པོ་ཕར་བཀའ་འདྲི་གནང་རེད། དབུ་མ་ཐལ་འགྱུར་བས་ཀྱི་ཨ་ནི་ཅིག་གི་ཐེག་པ་ཆེན་པོ་སངས་རྒྱས་བཀའ་མ་ཡིན་ཟེར་མཁན་དེ་ཚོ་ལ་ཕར་བཀའ་འདྲི་གནང་རེད། ག་རེ་བཀའ་འདྲི་གནང་རེད། ཁྱོད་ཀྱི་ལུང་ནི་ཇི་ལྟར་གྲུབ། དྲི་བ་རེད་ད། ཁྱོད་ཀྱིས་ཟེར་ཉན་ཐོས་སྡེ་ལྔའི་ཁྱེད་རང་ཚོས་ཀྱི་ཁས་ལེན་བསྡད་པའི་ཐེག་དམན་གྱི་ལུང་ཅིག་ཡོད་པ། བྱས་ཙང་ཐེག་དམན་གྱི་ཆོས་དེ་ཚོ་སངས་རྒྱས་ཀྱི་བཀའ་ཡིན་པ་དེ་ཁྱེད་རང་ཚོ་ག་འདྲ་ཟེར་ནས་ལབ་ཀྱི་ཡིན་པ། ཕར་བཀའ་འདྲི་ཞུ་ད། རེད་བ། ཐེག་པ་ཆེན་པོ་སངས་རྒྱས་བཀའ་མ་ཡིན་ན། ཐེག་པ་དམན་པའི་ཆོས་དེ་སངས་རྒྱས་བཀའ་ཡིན་པ་དེ་ཁྱེད་རང་ག་འདྲ་ཟེར་འགྲེལ་བཤད་རྒྱག་གི་ཡིན་པ་ལབ་ད། ཨོ། ཁྱོད་ཀྱི་ལུང་ནི་ཇི་ལྟར་གྲུབ། ཨ་ཡ། ད་ཁོ་རང་གིས་ལན་བརྒྱབ་པ་རེད། དེ་ལས་སླ་པོ་ཞེ་དྲག་རེད། རེད་བ། ཁྱོད་རང་དང་ང་གཉིས་ཀ་གིས་ཐེག་པ་དམན་པའི་གི་བདེན་བཞི་གི་ཆོས་ཀྱིས་མཚོན་པའི་ཆོས་དེ་ཚོ་བྲིས་ཏེ་སངས་རྒྱས་བཀའ་ཡིན་པ་ང་ཚོ་གཉིས་ཀ་གིས་ཁས་ལེན་གྱི་ཡོད་པ། འོ་ད་འདུག་ལབ་རེད། ང་གཉིས་ཀ་གིས་ཁས་ལེན་གྱི་ཡོད་པ་ཡིན་ཙང་ཐེག་པ་ཆེན་པོ་སངས་རྒྱས་བཀའ་རེད་ལབ་རེད། རེད་བ། འདིའི་ལན་འདི་ཁྱད་མཚར་ར་བྱེད་མ་སོང་། ང་གཉིས་ཀ་གིས་ཁས་ལེན་གྱི་ཡོད་པ་ལབ་བཞག་པ་རེད་བ། གང་ཕྱིར་གཉིས་ཀ་ལ་དེ་གྲུབ། ལན་འདི་རེད། རྒྱུ་མཚན་གང་གི་ཕྱིར་ན་ཐེག་དམན་གྱི་ལུང་དེ་སངས་རྒྱས་ཀྱི་བཀའ་ཡིན་པ་རྒྱུ་མཚན་གང་གི་ཕྱིར་ན། གཉིས་ཀ་ལ་ཟེར་དུས་ང་རང་ཚོ་གཉིས་ཀ་ལ་འདི་ཟེར་དུས་ཐེག་དམན་གྱི་མདོ་དེ་སངས་རྒྱས་ཀྱི་བཀའ་ཡིན་པ་ད་ནི་གྲགས་ཤིང་གྲུབ་པ་རེད་པ། ལན་རྒྱབ། ད་དེ་ནས་དབུ་མ་ཐལ་འགྱུར་བས་ཀྱིས་ཡང་བསྐྱར་དྲི་བ་བཏང་རེད། དང་པོ་ཁྱོད་ལ་འདི་མ་གྲུབ། ཟེར། ཁྱེད་རང་གིས་ཐེག་པ་དམན་པའི་མདོ་དེ་སངས་རྒྱས་ཀྱི་བཀའ་ཡིན་ཟེར་ཡ་དེ། ད་ལྟ་ཁྱེད་རང་གིས་ད་ཡིན་ལབ་དགོས་རེད། ངས་ཀྱང་རེད་ཟེར་གྱི་ཡོད་རེད། ང་གཉིས་ཀ་གིས་གྲུབ་བསྡད་ཡོད་རེད་དེ། ཁྱེད་རང་དང་པོ་ཕ་མ་ནས་མར་སྐྱེས་ཙམ་ཉིད་ནས་ཐེག་པ་ཆེན་པོ་ག་ས་ཐེག་དམན་གྱི་སྡེ་སྣོད་དེ་སངས་རྒྱས་ཀྱི་བཀའ་ཡིན་པ་ཁྱོད་རང་ཤེས་ཀྱི་མེད་པ། རེད་བ། རེད་བ། ཤེས་ཀྱི་མེད་པ། འོ། དེ་འདྲ་ཡིན་པ་ཡིན་ཙང་ཁྱེད་རང་དང་པོ་གྲུབ་ཙམ་ཉིད་ནས། ཐེག་དམན་གྱི་མདོ་དེ་སངས་རྒྱས་ཀྱི་བཀའ་དེ་གྲུབ་མེད་པ་ཅིག་ཆགས་ཡོད་རེད། ད་སངས་རྒྱས་ཀྱི་བཀའ་ཡིན་པ་དེ་ག་འདྲ་བཟོས་ནས་གྲུབ་པ་རེད། ད་དེ་རེད། དང་པོ་ཁྱོད་ལ། དང་པོ། ཨ་ནི་ཁྱོད་རང་ལ། ཐེག་དམན་གྱི་ལུང་དེ་སངས་རྒྱས་ཀྱི་བཀའ་ཡིན་པ་དེ་ཨ་ནི་ཁྱེད་རང་ལ་དང་པོ་ཉིད་ནས་གྲུབ་ཡོད་མ་རེད་བ། གང་འཚམ་གཞུག་གུ་ཁྱེད་རང་ཨ་ནི་ཅིག་ག་ཟུག་རེད། དཀོན་མཆོག་གསུམ་ཁས་བླངས་པའི་ནང་པ་ཆགས། དེ་ནས་གང་འཚམ་གཞུག་གུ་དེ་ཁྱེད་རང་གིས་ཨ་ནི་གཅིག་གི་འཁོར་ལོ་གསུམ། ད་འཁོར་ལོ་གསུམ་གྱི་ནང་ནས་གཙོ་བོ་བདེན་བཞི་ཆོས་འཁོར་དེ་ཚོ་ལ་ཡང་སློབ་སྦྱོང་བྱས་ནས་ད་དེ་སངས་རྒྱས་ཀྱིས་གསུངས་པ་རེད་ཟེར་ནས་གཞུག་གུ་ཧ་གོ་རེད་བ། ད་ཧ་གོ་སྟངས་དེ་ཁྱོད་རང་ག་འདྲ་སེ་གོ་རེད་ལབ་ད། ཨོ་ཡ། ད་དེ་བརྩིར་ཡོང་དུས། ད་ཧ་གོ་སྟངས་དེ་གཙོ་བོ་བརྗོད་བྱ་ལ་བརྟེན་ནས་རེད་བ་ད། སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་རབ་ལ་རྗོད་བྱེད་སྡེ་སྣོད་གསུམ་ཡོད་རེད། ཐེག་དམན་གྱི་མདོ་རྐྱང་རྐྱང་ལ་ཆ་བཞག་ན་སྡེ་སྣོད་གསུམ་ཡོད་རེད། ག་རེ་བྱས་ནས་ཟེར་ན། ཨོ་དེའི་བརྗོད་བྱ་དེ་ལ་ཨ་ནི་བསླབ་པ་གསུམ་ཡོད་རེད། བསླབ་པ་གསུམ་སྟོན་མཁན་གྱི་མདོ་གང་ཡིན་པ་དེ། བསླབ་པ་གསུམ་བསྟན་པའི་སངས་རྒྱས་ཀྱི་གསུང་གང་ཡིན་པ་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་རེད་མ་གཏོགས་ཕྱི་རོལ་པའི་གི་ག་ཚོད་རེད་ད། གསུང་གི་ནང་ལོགས་ལ། ད་ཡང་ད་འདི་ལ་ཡང་ད་རེད་ད། རྩོད་པ་མང་པོ་ཅིག་རྩོད་ཡ་ཡིན་ན་ད་ན་འདུག་ལ་ད་ཟིན་མཚམས་དང་འབྲེལ་ནས་ལབ་ན། ནང་པ་སངས་རྒྱས་པའི་ཁམས་གསུམ་གྱི་འཁོར་བ་ལས་ཐར་པའི་ཐར་པ་དོན་གཉེར་གྱི་བསམ་པ། དེ་འདྲའི་ཅིག་གིས་ད་ངེས་པར་འབྱུང་བའི་ངེས་འབྱུང་གི་བསམ་པ་དེ་གཞི་ལ་བཞག་པའི་ཐོག་ནས་ཐར་པ་ཐོབ་ཡག་གི་ཐབས་ཚུལ་དང་འབྲེལ་བའི་བསླབ་པ་གསུམ་ཅིག་ཡོད་རེད་པ། དེ་འདྲའི་བསླབ་པ་གསུམ་སྟོན་མཁན་གྱི་གསུང་གང་ཡིན་པ་དེ་ནང་པ་སངས་རྒྱས་པའི་གི་གསུང་ཆགས་ཀྱི་ཡོད་རེད། དེ་འདྲའི་གསུང་མཁན་དེ་འདྲའི་གི་པའི་གསུང་བཞག་མཁན་གྱི་སྟོན་པ་བདག་ཅག་གི་སྟོན་པ་ཆགས་ཀྱི་ཡོད་རེད། བདག་ཅག་གི་སྟོན་པའི་གི་གསུང་ལ་མ་གཏོགས་གཞན་ཨ་ནི་དེ་འདྲའི་ཕྱི་རོལ་པ་སོགས་ཀྱི་སྟོན་པ་ནང་ལ་ཨ་ནི་ཐར་པ། ངེས་འབྱུང་གི་བསམ་པའི་ཨ་ནི་གཞིར་བཅས་པའི་སྒོ་ནས་ཨ་ནི་ཅིག་ཐར་པ་ཐོབ་པའི་ཐབས་ཚུལ་དང་འབྲེལ་བའི་བསླབ་པ་གསུམ། ད་ཚིག་མདོར་བསྡུས་ན་ལྷག་པའི་བསླབ་པ་གསུམ། དེ་འདྲའི་གི་ལྷག་པའི་བསླབ་པ་གསུམ་སྟོན་མཁན་གྱི་གསུང་དེ་ཨ་ནི་ཕྱི་རོལ་པ་ལ་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་ད་ལྟ་ཉན་ཐོས་ཀྱི་སྡེ་སྣོད་ཟེར་ནས་གསུངས་བསྡད་ཡ་དང་ཐེག་དམན་གྱི་དེ་ནས་པའི་ལུང་ཟེར་ནས་གསུངས་བསྡད་ཡ་དེ་ཚོ་ཚང་མ་ལྷག་པའི་བསླབ་པ་གསུམ་ཨ་ནི་བསྟན་བྱ་གཙོ་བསྟན་མཁན་གྱི་ད་གང་ཡང་རུང་བ་བསྟན་མཁན་གྱི་ ལུང་ཤ་སྟག་ཡིན་ཙང་དེ་སྟོན་པའི་གི་གསུང་རེད། བདག་ཅག་གི་སྟོན་པའི་གི་གསུང་རེད། དེ་སངས་རྒྱས་ཀྱི་བཀའ་ཡིན་པ་འགྲུབ་ཐུབ་རེད་ཟེར། འོ་ད་དེ་གསུངས་རེད་བ། ད་ཐུག་ས་དེར་ཐུག་རེད། རེད་བ། ང་གཉིས་ཀ་ཡིས་ཁས་ལེན་གྱི་འདུག་བ་ཟེར་དེ་ཁོ་རྒྱུ་མཚན་ཡང་དག་མ་རེད། དེ་ཡང་དེར་ཡོང་དུས་ག་བ་ཐུག་རེད་ཟེར་ན། འོ་ད་བརྗོད་བྱ་བསླབ་པ་གསུམ། ལྷག་པའི་བསླབ་པ་གསུམ་བརྗོད་བྱར་བྱས་པའི་ཆ་ནས་ཨ་ནི་སངས་རྒྱས་ཀྱི་གསུང་རབ་ཡིན་པ། སངས་རྒྱས་ཀྱི་བཀའ་ཡིན་པ་དེ་འདྲའི་ཅིག་སྒང་ལ་བབས་སོང་ཨ། དེ་འདྲ་ཡིན་པ་ཡིན་ཙང་། ད་ཁོ་རང་གི་ལན་འདི་མཐར་གཏུགས་ཡོང་དུས་དེ་རེད། དེ་འདྲ་ཡིན་པ་ཡིན་ན། ཨོ། ཐེག་པ་ཆེན་པོའི་མདོ་དེ་ཡང་སངས་རྒྱས་ཀྱི་བཀའ་རེད། ག་རེ་ཟེར་ན། ཁྱོད་རང་གི་ཐེག་དམན་གྱི་མདོ་དེ་སངས་རྒྱས་ཀྱི་བཀའ་ཡིན་པའི་རྒྱུ་མཚན་གྱི་གཙོ་བོ་ལྷག་པའི་བསླབ་པ་གསུམ་བརྗོད་བྱར་བྱས་པ་སྒང་ལ་ཐུག་སོང་ཨ། དེ་ནང་བཞིན་བྱས་ནས་ཐེག་པ་ཆེན་པོའི་མདོ་ཡིས་ཀྱང་ལྷག་པའི་བསླབ་པ་གསུམ་བརྗོད་བྱར་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་སངས་རྒྱས་ཀྱི་བཀའ་རེད། ད་འདུག་གསུངས་སོང་། དེ་ལྟོ་དེ། རྐྱེན་གང་གིས་ནི་དེར་ཡིད་ཆེས། དེ་ནི་ཐེག་ཆེན་ལ་ཡང་མཚུངས། དེ་རེད། རྐྱེན་གང་ཡིན་ཞེས་པའི་རྐྱེན་དེ། འོ། ཐེག་དམན་པ་ཁྱེད་རང་གིས་ཐེག་དམན་གྱི་མདོ་དེ་སངས་རྒྱས་ཀྱི་བཀའ་ཡིན་པར་སྒྲུབ་པར་བྱེད་པའི་སྒྲུབ་བྱེད་ཀྱི་རྒྱུ་རྐྱེན་ཟེར་ན་ཡང་འདྲ། སྒྲུབ་བྱེད་ཀྱི་རྐྱེན་མཐར་ཐུག་པ་དེ་བསླབ་པ་གསུམ་ལ་ཐུག་སོང་། ལྷག་པའི་བསླབ་པ་གསུམ་ལ་ཐུག་སོང་། དེ་འདྲ་ཡིན་པ་ཡིན་ཙང་ལྷག་པའི་བསླབ་པ་གསུམ་བརྗོད་བྱར་བྱས་པའི་ཆ་ནས་སངས་རྒྱས་ཀྱིས་གསུངས་པའི་བཀའ་ཡིན་པ་ཅིག་ཁྱེད་རང་སྒྲུབ་ཀྱི་ཡོད་ན། དེ་འདྲའི་སྒྲུབ་བྱེད་ཀྱི་རྐྱེན་དེ་ཐེག་ཆེན་ལ་ཡང་ཚང་བསྡད་ཤག་ཐེག་ཆེན་གྱི་མདོ་དེ་ཡང་ལྷག་པའི་བསླབ་པ་གསུམ་བརྗོད་བྱར་བྱེད་ཀྱི་རེད། དེ་འདྲ་ཡིན་ཙང་སངས་རྒྱས་བཀའ་རེད། རྐྱེན་གང་གིས་ནི། ཐེག་དམན་གྱི་མདོ་དེ་སངས་རྒྱས་ཀྱི་བཀའ་ཡིན་པ་དེར་ཡིད་ཆེས་པ་དེ་བཞིན་དུ། དེ་ནི་ཐེག་ཆེན་ལ་ཡང་མཚུངས་སོ། དེ་ནི་ཟེར་དུས་རྐྱེན་ནམ་སྒྲུབ་བྱེད་རྒྱུ་མཚན་དེ་ནི་ཐེག་པ་ཆེན་པོའི་མདོ་ལ་ཡང་མཚུངས་སོ་ཟེར་དེ་རེད། འགྲིག་སོང་ཨ། ཟེར་ཐེག་པ་ཆེན་པོའི་མདོ་ལ་ཡང་རྒྱུ་མཚན་ད་ག་རང་ཡོད་རེད། ད་རྡོག་རྡོག་ག་བ་ཐུག་སོང་། ལྷག་པའི་བསླབ་པ་གསུམ་བརྗོད་བྱར་བྱས་པའི་རྒྱུ་མཚན་དེ་གཅིག་པ་གཅིག་རྐྱང་ཐེག་དམན་ལ་ཡོད་པ་ནང་བཞིན་ཐེག་ཆེན་ལ་ཡང་ཡོད་པ་རེད། ད་གཞུག་མ་འདི་འདྲའི་གསུང་དགོས་རེད་ད། ཐེག་པ་ཆེན་པོའི་མདོ་དེ་སངས་རྒྱས་ཀྱི་བཀའ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། འོ། ལྷག་པའི་བསླབ་པ་གསུམ་བརྗོད་བྱར་བྱས་པའི་ཨ་ནི་སངས་རྒྱས་པའི་གསུང་རབ་རེད། ད་འདི་འདྲ་ཅིག་ཨ་ནི་བསམ་བཏང་ན་ད་འགྲིག་འདུག་བ། འོ་དེ་རེད། རྐྱེན་གང་གིས་ནི་དེར་ཡིད་ཆེས། དེ་ནི་ཐེག་ཆེན་ལ་ཡང་མཚུངས་ཞེས། ཡ། འོ་ཡ། ད་འདི་བྱས། ད་ད་དུང་འདི་ནས་མར་སྤྲོས་བཤད་བྱས་ན་ཏོག་ཙམ་སྤྲོས་པ་བྱས་འདུག་སྟེ་ད། ཨ་རེ་ཞུ། འོ་རེད། ད་ཅིག་ཞུས་བྱས་ན་མདོར་བསྡུས་ཅིག་ཞུས་བཞག་ན། བསྟན་བཅོས་ཆེན་པོ་དེ་ཚོ་གི་ནང་ལ་ཡང་ཚིག་འདི་འདྲ་ཞིག་བེད་སྤྱོད་བཏང་གི་འདུག་ཨ། ནག་པོ་བསྟན་པ་དང་ཆེན་པོ་བསྟན་པ་ཟེར་ཅིག་བེད་སྤྱོད་བཏང་གི་འདུག་ནག་པོ་བསྟན་པ་ལབ་པ་ཡིན་ན། འཁོར་བ་ལ་འཁོར་བྱེད་ཀྱི་ཐབས་ལམ་བསྟན་པའི་ཨ་ནི་གསུང་ངམ་ཨ་ནི་ཅིག་འདི་ཚོ་གྲས་དེ་ལ་ནག་པོ་བསྟན་པ། འཁོར་བ་ལས་ཐར་པའི་ཐར་པ་ཐོབ་ཡག་གི་ཐབས་ཚུལ་བསྟན་པའི་གསུང་རབ་འདི་ཚོ་ལ་ཆེན་པོ་བསྟན་པ་དེ་ཟེར་ཡོད་རེད། དེ་འདྲ་ཡིན་ཙང་སངས་རྒྱས་ཀྱི་གསུང་རབ་དེ་ཡང་ཆེན་པོ་བསྟན་པ་རེད། ཆེན་པོ་བསྟན་པ་ཞེས་པའི་གོ་བ་དེ་འཁོར་བ་ལས་ཐར་པའི་ཐར་པ་ཐོབ་ཚུལ་གྱི་ཐབས་བསྟན་པའི་ཆ་ནས་རེད་ཟེར་བ་རེད། བྱས་ཙང་འདི་འདྲ་ཡིན་པ་ཡིན་དུས་ཙམ་པ། ཇི་ལྟར་ཐེག་དམན་གྱི་མདོ་དེ་ལམ་བསླབ་པ་གསུམ་ལྷག་པའི་བསླབ་པ་གསུམ་བསྟན་པའི་སྒོ་ནས་ཐར་པ་ཐོབ་ཡག་གི་ཐབས་ཚུལ་བསྟན་པ་ཡིན་པའི་ཆ་ནས་ཆེན་པོ་བསྟན་པ་ཡིན་གསུངས་རེད། དེ་ཆེན་པོ་བསྟན་པ་ཡིན་ན། དེ་བཞིན་དུ་ནང་པ་སངས་ག་ས་ཐེག་པ་ཆེན་པོའི་མདོ་ཡིས་ཀྱང་ལྷག་པའི་བསླབ་པ་གསུམ་བསྟན་པའི་སྒོ་ནས་ཐར་པ་ཐོབ་ཡག་གི་ཐབས་ཚུལ་བསྟན་པ་ཡིན་ཙང་། ཨ་ནི་ཐེག་པ་ཆེན་པོའི་མདོ་ཡང་ཨ་ནི་ཆེན་པོ་བསྟན་པ་རེད། དེ་འདྲ་ཡིན་པ་ཡིན་ཙང་སངས་རྒྱས་ཀྱི་གསུང་རབ་ཡིན་པར་འགྲུབ་ཀྱི་རེད། དེ་རེད། བྱས་ཙང་སྤྱོད་འཇུག་ཡོན་ཏན་བུམ་བཟང་གི་ནང་ལོགས་ལ་ཡ་ཨ་ནི་རྒྱུ་མཚན་གཅིག་དེ་འདྲའི་དགོངས་པ་བཞེས་ནས་གསུང་གི་འདུག་བ། བྱས་ཙང་ནག་པོ་བསྟན་པ་དང་ཆེན་པོ་བསྟན་པ་ཟེར་དེ་འདྲའི་ཐ་སྙད་ཅིག་ཡོང་གི་ཡོད་རེད། ད་དེ་འདྲ་ཅིག་བྱས། ད་དེ་ཙམ་དུ་མ་ཟད། ད་ད་ལྟ་དུས་ཚོད་མི་འདུག་མ་གཏོགས་རྣམ་པ་ཚོ་དོ་སྣང་ཡོད་མཁན་ཅིག་ཡིན་ན། ཐེག་པ་ཆེན་པོ་སངས་རྒྱས་ཀྱི་བཀའ་རུ་སྒྲུབ་ཡ་ཡི་ཐོག་ལ་ཡང་། བདག་ཅག་གི་འདྲེན་པ་ཆེན་པོ་དྲིན་ཅན་རྩ་བའི་བླ་མ་སྐྱབས་མགོན་ཡིད་བཞིན་ནོར་བུ་གིས་ཡང་ཅིག་གསུང་སྟངས་དེ་གཞན་དང་མི་འདྲ་བ་ཅིག་ཡོད་རེད། ཉམས་ཞིབ་མང་པོ་བྱས་པའི་ཐོག་ནས་དང་རྒྱུ་མཚན་མང་པོ་ཞིག་བཀོད་ནས་གསུང་ཡ་ཡོད་རེད། འོ་དེ་འདྲའི་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ནང་ཆོས་ངོ་སྤྲོད་ཀྱི་གསུང་རབ་དེ་འདྲའི་ཁྱེད་རང་ཚོས་ཀློག་དང་རེད་བ། ཀློག་དང་། དེ་ནང་ལ་ཐེག་ཆེན་བཀའ་སྒྲུབ་ཀྱི་སྐོར། ལྷག་པར་དུ་གོང་ས་མཆོག་ནས་ལ་དྭགས་སྡེ་པ་གཅིག་ལ་ཡ་ཨ་ནི་གསུང་ཆོས་གནང་བཞག་བཀའ་སློབ་ཅིག་ཡོད་རེད། ལ་དྭགས་ལ་ཡ་གནང་བཞག་འོ་དེ་ནང་ལ་ཐེག་ཆེན་བཀའ་སྒྲུབ་སྐོར་མང་པོ་གསུངས་ཡོད་རེད། དེ་ནས་རྡོ་རྗེ་གདན་སྡེ་པ་ལ་ཡ་ཐེག་ཆེན་བཀའ་སྒྲུབ་མང་པོ་གསུངས་ཡོད་རེད། དུས་འཁོར་དབང་ཆེན་གནང་སྔོན་མ་མ་གིར་ཅིག་གནང་སོང་ཨ། ཨ་མར་བ་ཏི་དེ་དུས་ཡང་གསུངས་ཡོད་རེད། ད་དེ་ཚོ་སྐྱབས་མགོན་རིན་པོ་ཆེ་ཧ་ཅང་གི་ད་ཅིག་གི་ དགོངས་པ་རྒྱ་ཆེན་བཞེས་པ་དང་གནས་དུས་ལ་ཡ་གཟིགས་ཀྱི་ཡོད་ཙང་ཞེ་པོ་ཅིག་གསུང་གི་འདུག་དཔེར་ན་ལ་དྭགས་ལ་ཡ་ཆ་བཞག་པ་ཡིན་ན། ལ་དྭགས་ལ་ཡ་ཐེག་དམན་གྱི་དེ་ནས་པའི་དགོན་པ་ཅིག་ཨ་ནི་བཞེངས། དེ་ནང་ལ་ཡ་ད་ཐེག་དམན་གྱི་བླ་མ་ཅིག་ཡོད་རེད། སྤྱིར་བཏང་དངོས་གནས་དྲང་གནས་འདུལ་བའི་གི་ཉམས་ལེན་དེ་ཚོ་ཧ་ལས་ཡག་པོ་ཡོད་ས་རེད། ཁོ་རང་ཡིན་ནའི་དངོས་གནས་ཐར་པ་དོན་གཉེར་གྱི་བསམ་པ་ཡོད་མཁན་དགེ་སློང་ཡག་པོ་ཅིག་ཡོད་ས་རེད། ཡིན་ན་ཡང་ཁོ་རང་གིས་ནོར་འཁྲུལ་ཆེན་པོ་ག་རེ་གནང་འདུག་ཟེར་ན། ཐེག་པ་ཆེན་པོ་སངས་རྒྱས་ཀྱི་བཀའ་མ་རེད། དེ་འདྲ་ཡིན་ཙང་རྒྱལ་བ་རིན་པོ་ཆེ་རྩ་ནས་ཆོས་ཞུས་ན་འགྲིག་མེད་པས་བཟོ་འདྲ་བོ། དེ་འདྲས་ཁོ་རང་གིས་གསུངས་ཡོད་ས་རེད། དེ་འདྲས་དེ་འདྲས་ཀྱི་རྐྱེན་བྱས་ནས་ཡོང་བ་ཡིན་ཙང་ཨ་ནི་གོང་ས་མཆོག་ནས་ད་ཁོ་དངོས་ཡོད་གནས་ཚུལ་མར་གསུང་དགོས་རེད་བ། བྱས་ཙང་ལ་དྭགས་ལ་ཡང་ཐེག་ཆེན་ལྟ་གྲུབ་ཤུགས་ཆེན་པོ་ཞེ་པོ་ཅིག་གསུངས་གནང་རེད། འོ་དེ་ཚོའི་ནང་ལ་གསལ་པོ་ཡོད་རེད། ད་དེ་ནང་བཞིན་གྱི་ཨ་ནི་ཅིག་རྡོ་རྗེ་གདན་སྡེ་བ་ལ་ཤུགས་ཆེན་པོ་གསུང་དགོས་ཡ་དེ་ཡང་རྡོ་རྗེ་གདན་སྡེ་བ་ལ་ཡང་ཤྲི་ལང་ཀ་དང་ཡང་སྡེ་བ་ནས་སྐུ་ཞབས་དེ་འདྲ་འགའ་ཤས་ཡོད་རེད། ཚང་མ་མ་རེད། དེ་ནས་རེ་ཟུང་རེ་ཟུང་ཡང་འོ་ཐེག་པ་ཆེན་པོ་སངས་རྒྱས་ཀྱི་བཀའ་མ་རེད། གསང་སྔགས་སངས་རྒྱས་ཀྱི་བཀའ་མ་རེད་ཟེར་དེ་འདྲའི་གི་ཡང་དགོངས་པ་བཞེས་ནས་དེ་འདྲ་ཡོད། དེ་འདྲ་ཡིན་ཙང་ཡང་དེ་གལ་ཆེན་པོ་བྱས་ནས་ཤུགས་ཆེན་པོ་གསུངས་འདུག་བ། འོ་ད་དེ་འདྲ་རེད། དེ་འདྲ་ཡིན་ཙང་དེ་ཚོ་དོ་སྣང་གནང་ན་དེ་ནང་གསལ་པོ་ཡོད། ད་ལྟ་ང་དེ་དེ་འདྲའི་ག་ས་དུས་ཚོད་ཏོག་ཙམ་འདང་གི་མི་འདུག་ཡིན་ཙང་དེ་ཅིག་འདུག་ཞུས་བཞག་ཡོད། རྣམ་པ་ཚོ་དོ་སྣང་གནང་ཤོག་ཨ། ད་དེ་འདྲའི་ཅིག་བྱས། ད་དེ་ནས་རྐྱེན་ངན་ག་དེ་ནི་ཐེག་ཆེན་ལ་ཡང་མཚུངས་བཤད། ད་དེ་ནས། ད་དེ་ལ། ད་གཞན་ཡང་དབུ་མ་ཐལ་འགྱུར་བའི་གི་ཉན་ཐོས་སྡེ་གཉིས་ད་ཐེག་པ་ཆེན་པོ་སངས་རྒྱས་ཀྱི་བཀའ་མ་རེད་ཟེར་དེ་ལ་ཡང་གནོད་བྱེད་ཅིག་ག་རེ་བཏང་རེད་ཟེར་ན། ད་གིན་ཁོས་འདི་ལབ་རེད་བ། ཐེག་པ་དམན་པའི་མདོ་དེ་སངས་རྒྱས་ཀྱི་བཀའ་རེད། ཐེག་པ་དམན་པའི་མདོ་དེ་སངས་རྒྱས་ཀྱི་བཀའ་ཡིན་པའི་རྒྱུ་མཚན་ག་རེ་རེད་ལབ་ན། ཨ་ནི་མི་གཉིས་ཀྱིས་རྩོད་པ་རྩོད་མཁན་དང་རྩོད་པ་རྩོད་ས་བྱས་ནས་གཉིས་ཀ་གིས་ཨ་ནི་ཁས་ལེན་གྱི་འདུག་བ། གཉིས་ཀ་གིས་ཁས་ལེན་པའི་ཆ་ནས་ཨ་ནི་དེ་སངས་རྒྱས་བཀའ་རེད། ད་གིན་རྒྱུ་མཚན་དང་པོ་འདི་བཀོད་སོང་ཨ། དེ་འདྲ་བཀོད་ན། གཞན་གཉིས་འདོད་པས་བདེན་ན་ནི་འདིར་ལྟ། གཞན་གཉིས་གང་ཟག་རྩོད་པ་པོ་དང་རྩོད་ས་གང་ཟག་གཞན་སྔ་རྒོལ་ཕྱི་རྒོལ་གཞན་གཉིས་ཀྱིས་ཐུན་མོང་དུ་འདོད་ཀྱི་ཡོད་པའི་རྒྱུ་མཚན་གྱིས་སངས་རྒྱས་ཀྱི་བཀའ་ཡིན་པ་ཅིག་བདེན་པ། སངས་རྒྱས་ཀྱི་བཀའ་བདེན་པ་ཅིག་ལ་ཡང་བཞག་ན་གཞན་གཉིས་འདོད་པས་བདེན་ན་ནི། དེ་འདྲ་ལབ་པ་ཡིན་ན་རིག་བྱེད་སོགས་ཀྱང་བདེན་པར་འགྱུར་ད། དེ་ནི་ཕྱི་རོལ་པའི་གིས་བརྩམས་བཞག་པའི་རིག་བྱེད་ཡོད་རེད་བ། སྙན་ངག་ཟེར་ཡ་འདྲ་བོ་དེ་འདྲའི་དང་ཨེ་འདྲའི་གི་རིག་བྱེད་རིགས་འགའ་ཤས་ཡོད་རེད་བ། དེ་ཚོ་གྲས་དེ་ང་ཚོ་ནང་པ་སངས་རྒྱས་པས་ཀྱང་ཨ་ནི་ཅིག་སྙན་ངག་ལ་སོགས་པ་དེ་འདྲའི་སློབ་སྦྱོང་གནང་ཆོག་གི་ཡོད་རེད་ལ་གནང་གི་ཡོད་རེད་བ། བྱས་ཙང་དེ་འདྲ་ཡིན་པ་ཡིན་ཙང་ཕྱི་རོལ་པས་བརྩམས་བཞག་པའི་སྙན་ངག་རིག་བྱེད་ལ་སོགས་པ་དེ་དག་ཨ་ནི་ཕྱི་རོལ་པ་དང་ནང་པ་གཉིས་ཀ་གིས་ཐུན་མོང་དུ་ཁས་ལེན་སློབ་སྦྱོང་བྱེད་ཀྱི་ཡོད་པ་ཡིན་ཙང་དེ་ཡང་སངས་རྒྱས་ཀྱི་བཀའ་ཡིན་པར་ཐལ། ཡིན་པར་ཐལ། རྩོད་པ་པོ་དང་རྩོད་ས་སྔ་རྒོལ་ཕྱི་རྒོལ་གཉིས་ཀ་གིས་འདོད་པའི་ཕྱིར་རོ། དེ་བྱས་ཙང་རྟགས་གསལ་གཅིག་འདི་བཏང་། ད་རྟགས་གསལ་གཉིས་པ་དེ་ལ། ད་ཁོ་རང་གིས་ལན་ཚ་རུ་བཏང་ནས། ལན་ག་རེ་བཏང་ཟེར་ན། ང་ཚོ་གཉིས་ཀ་གིས་ཁས་ལེན་པའི་ཕྱིར་ཟེར་དེ་ཙམ་མ་རེད། ཐེག་དམན་གྱི་མདོ་དེ་ང་ཚོ་གཉིས་ཀ་གིས་ཁས་ལེན་པའི་སྒང་ལ། ཐེག་པ་ཆེན་པོའི་མདོ་དེ་རྩོད་པ་ཅན་རེད་འདུག་བ། ཕན་ཚུན་རྩོད་པ་རྩོད་ཡ། ཕན་ཚུན་གཉིས་ཀྱི་དོགས་པ་ཡོད་པ་ཡིན་ཙང་ང་ཚོས་ཀྱིས་མ་རེད་ཟེར་གི། ཁྱེད་རང་ཚོ་ཐེག་ཆེན་པ་ཚོ་གིས་ཡིན་ཟེར་གི་རེད་བ། དེ་འདྲ་ཡིན་པ་ཡིན་ཙང་རྩོད་བཅས་རྩོད་པ་དང་བཅས་པ་ཡིན་པ་ཡིན་རེད་འདུག་བ། འོ་ད་དེ་ལ། ཐེག་ཆེན་རྩོད་བཅས་ཕྱིར་ཞེ་ན། ཟེར་བ། ཐེག་ཆེན་དེ་རྩོད་པ་བཅས་ཡིན་པ་ཡིན་ཙང་སྐྱོན་ཅན་ནོ། སྐྱོན་དང་ལྡན་པ་རེད་ཟེར་གྱི་ཡིན་ན། ད་དེ་འདྲའི་ལབ་པ་ཡིན་ན་ཁྱེད་རང་མང་པོ་ཤོར་རེད་ང་རེད། ལུང་ལ་མུ་སྟེགས་པ་རྣམས་དང་ཟེར་ནས་ཚིག་གཅིག་དེ་ག་ལ་རེད་ཟེར་ན། དེ་འདྲའི་ལབ་པ་ཡིན་ན་ཐེག་དམན་གྱི་མདོ་དེ་ཡང་སངས་རྒྱས་བཅོམ། ཐེག་དམན་གྱི་ལུང་དེ་ཡང་སངས་རྒྱས་ཀྱི་གསུང་མ་ཡིན་པར་ཐལ། མ་ཡིན་པར་ཐལ། དེ་ལ་ཡང་ཕྱི་རོལ་མུ་སྟེགས་པ་ལ་སོགས་པའི་རྩོད་པ་རྩོད་པའི་ཕྱིར། རྩོད་པ་དང་བཅས་པ་ཡིན་པའི་ཕྱིར། དེ་འདྲ་ཡིན་ཙང་རྩོད་པ་དང་བཅས་པ་ཡིན་པའི་རྒྱུ་མཚན་གྱིས་སྐྱོན་ཅན་ཡིན་པ་དང་སངས་རྒྱས་བཀའ་མ་ཡིན་པ་སྒྲུབ་ཐུབ་ཀྱི་མ་རེད་ཟེར། དེ་ཙམ་དུ་མ་ཟད་ལུང་གཞན་ལ་ཡང་རང་གཞན་དག་རྩོད་བཅས་ཡིན་ཕྱིར་དོར་བྱར་འགྱུར་ད། དེ་ཙམ་དུ་མ་ཟད་པའི་དཔེར་ན་ཆ་བཞག་པ་ཡིན་ན། གང་ཟག་ཨ་ནི་རྟག་མི་རྟག་གང་དུ་ཡང་བརྗོད་དུ་མེད་པའི་བདག་ཟེར་སྦྱོར་བ། བདག་ཟེར་སྦྱོར་བ། དེ་འདྲ་ཡིན་པ་ཡིན་དུས་ཙམ་པ། ཅིག་གིས། འགའ་ཤས་ཀྱིས། གང་ཟག་གི་བདག་མེད་ཀྱི་གོ་བ་དེ་རྟག་མི་རྟག་གང་དུ་ཡང་བརྗོད་དུ་མེད་པའི་ཨ་ནི་བདག་མེད་པ་ལ་ཟེར་གྱི་རེད་གཅིག་ལ། འགའ་ཤས་ཀྱིས་བཅོམ་ལྡན་འདས་ཀྱིས་གསུངས་པའི་བདག་མེད་དེ། རྟག་གཅིག་རང་དབང་ཅན་གྱི་བདག་མེད་པ་ལ་ཟེར་གྱི་ཡོད་རེད་གཅིག་ལ། སྒྲ་བཤད་ཀྱིས་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་བདག་མེད་པ་ཟེར་གྱི་ཡོད་རེད་ཟེར་ནས་དེ་འདྲ་མང་པོ་ཞེ་པོ་ཅིག་ཡོང་གི་ཡོད་རེད་བ། དེ་འདྲ་ཡིན་པ་ཡིན་ཙང་དཔེར་ན། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་བདག་མེད་པའི་ལོག་ཕྱོགས། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་བདག་དེ་གནས་མ་བུ་བ་ལ་སོགས་པ་ཁོང་ཚོ་གིས་ཁས་ལེན་གྱི་འདུག་བ། ཡིན་ན་ཡང་བྱེ་བྲག་སྨྲ་བ་སྤྱི་དང་ཨ་ནི་ལྷག་པར་དུ་མདོ་སྡེ་པ་འདི་ཚོ་གིས་ཁས་ལེན་གྱི་མི་འདུག་བ། དེ་མ་ཟད་ཐེག་ཆེན་པ་ཡིས་བརྩིས་ན་སེམས་ཙམ་པ་དང་དབུ་མ་པ་ཚོ་གིས་ཡང་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་བདག་དེ་ཁས་ལེན་གྱི་མི་འདུག་བ། དེ་འདྲ་ཡིན་པ་ཡིན་ཙང་ད། ཡ། ཉན་ཐོས་སྡེ་གཉིས་ཁྱེད་རང་ལྟར་ན། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་བདག་ཡོད་པར་སྟོན་པའི་སངས་རྒྱས་ཀྱི་གསུང་གཅིག་ཡོད་རེད་ཡོད་མ་རེད་ཟེར་ད། གང་ཟག་གི་བདག་ཡོད་པར་སྟོན་པའི་སངས་རྒྱས་ཀྱི་ལུང་གཅིག་མེད་ན། ཨོ། ཨ་ནི་གནས་མ་བུ་བའི་སྡེ་པའི་གི་གང་ཟག་གི་བདག་ཡོད་པ་ཁས་ལེན་ཡ་དེ་ལ་ཁུངས་མེད་པ་ཆགས་ཀྱི་རེད། གལ་ཏེ་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་བདག་ཡོད་པ་ཅིག་བཅོམ་ལྡན་འདས་ཀྱིས་གསུངས་ཡོད་ན། དེ་འདྲའི་བཅོམ་ལྡན་འདས་ཀྱི་གསུང་རེད་བ། བཅོམ་ལྡན་འདས་ཀྱི་གསུང་ཡིན་ན་དེ་འདྲ་བ་དེ་བཅོམ་ལྡན་འདས་ཀྱི་གསུང་མ་ཡིན་པར་ཐལ། ཨ་ནི་གང་ཟག་གཉིས་ཀྱི་རྩོད་པ་རྩོད་ས་ཀྱི་གཞི་ཡིན་པའི་ཕྱིར། ཡིན་པར་ཐལ། གནས་མ་བུ་བའི་གི་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་བདག་ཡོད་རེད་གསུངས་པ་ནང་བཞིན་ཡོད་རེད་གསུངས། འདི་བདེན་པ་རེད་གསུངས། བྱེ་བྲག་སྨྲ་བ་གཞན་དང་མདོ་སྡེ་པ་གཞན་གྱིས་འདི་བདེན་པ་མ་རེད། དེ་ཨ་ནི་དགོངས་པ་ཅན་རེད། དྲང་དོན་ལ་འགྲེལ་གྱི་འདུག་བ། དེ་འདྲ་ཡིན་པ་ཡིན་ཙང་། ནང་པ་སངས་རྒྱས་པའི་ནང་ལོགས་ལ་ཡང་ཨ་ནི་ཁ་སུ་རེད། གནས་མ་བུ་བའི་སྡེ་པ་དང་གནས་མ་བུ་བའི་སྡེ་པ་མ་ཡིན་མཁན་གྱི་བྱེ་བྲག་སྨྲ་བ་དང་མདོ་སྡེ་པ་ལ་སོགས་གཉིས་ཀྱི་བར་དུ་ལ་རྩོད་པ་རྩོད་ཡ་གི་ལུང་གཅིག་འདུག་ཨ། ག་རེ་ལུང་། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་བདག་ཡོད་པར་བསྟན་པའི་ལུང་གཅིག་འདུག་ཨ། བྱས་ཙང་དེ་འདྲའི་ལུང་དེ་ཡང་སངས་རྒྱས་ཀྱི་བཀའ་མ་ཡིན་པར་ཐལ། ཁོང་ཚོ་གཉིས་ཀྱི་རྩོད་པ་རྩོད་པའི་ཕྱིར་ཟེར། རེད་སོང་བ། དེ་འདྲ་ཡིན་ཙང་རྩོད་པ་དང་བཅས་པའི་རྒྱུ་མཚན་གྱིས་སངས་རྒྱས་ཀྱི་ལུང་མ་ཡིན་པར་སྒྲུབ་ཐུབ་མ་རེད། ད་དེ་དེ་ཡག་པོ་གསུངས་འདུག་ལུང་གཞན་ལ་ཡང་ཞེས་པའི་ལུང་གཞན་དེ་འདི་རེད། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་བདག་ཡོད་པར་བསྟན་པའི་ལུང་། ལུང་གཞན་ལ་ཡང་རང་གཞན་དག་རྩོད་བཅས་ཡིན་པའི་ཕྱིར། སངས་རྒྱས་ཀྱི་བཀའ་མ་ཡིན་པ་དོར་བྱར་འགྱུར་རོ་ཞེས། རྩོད་བཅས་ཡིན་ཕྱིར་དོར་བྱར་འགྱུར། ཨོ་ད་འདི་ཡན་ཆད་ཀྱི་ཐེག་ཆེན་བཀར་སྒྲུབ་ཀྱི་སྐོར་དེ་དེ་བྱས། ད་བསྟན་རྩ་དགེ་སློང་ཉིད་ཡིན་ན་ཟེར་དེ་ལ་ས་བཅད་བྲིས་པ། ད་བསྟན་རྩ་དགེ་སློང་ཉིད་ཡིན་ན་ཟེར་དེ་ནི་མ། དེ་རེད། ད་ད་གིན་ས་བཅད་དེ་གཅིག་ཟེར་ཡ། ས་བཅད་གསུམ་པ། ད་ས་བཅད་གསུམ་པ་ག་རེ། སྟོང་ཉིད་རྟོགས་པའི་ཤེས་རབ་དང་བྲལ་ན་ཐར་པ་ཙམ་ཡང་མི་ཐོབ་པར་སྒྲུབ་པའོ་ཟེར་དེ་རེད། ད་དེ་ལ་ཡ། གསུམ་པ་ནི་རྩ་བར། བསྟན་རྩ་དགེ་སློང་ཉིད་ཡིན་ན་ནས། དེས་ན་སྟོང་ཉིད་བསྒོམ་པར་བྱ་ཞེས་སོ་ཞེས། ད་དེ་མང་ཅིག་ཀློག་ག་ཨ་ལེ་ལུང་ཅིག་མར་འདོན་ན། བསྟན་རྩ་དགེ་སློང་ཉིད་ཡིན་ན། དགེ་སློང་ཉིད་ཀྱང་དཀའ་བར་གནས། སེམས་ནི་དམིགས་དང་བཅས་རྣམས་ཀྱིས། མྱ་ངན་འདས་པའང་དཀའ་བར་གནས། ཉོན་མོངས་སྤངས་པས་གྲོལ་ན་དེ་ཡི་དེ་མ་ཐག་ཏུ་དེར་འགྱུར་རོ། ཉོན་མོངས་མེད་ཀྱང་དེ་དག་ལ། ལས་ཀྱི་ནུས་པ་མཐོང་བ་ཡིན། རེ་ཞིག་ཉེར་ལེན་སྲེད་པ་ནི། མེད་ཀྱང་ཉེས་པ་ཉིད་ཅེ་ན། སྲེད་དེ་ཉོན་མོངས་ཅན་མིན་ཡང་། ཀུན་རྨོངས་བཞིན་དུ་ཅི་སྟེ་མེད། ཚོར་བའི་རྐྱེན་གྱིས་སྲེད་པ་ཡིན། ཚོར་བ་དེ་དག་ལ་ཡང་ཡོད། དམིགས་པ་དང་ནི་བཅས་པའི་སེམས། འགའ་ཞིག་ལ་ནི་གནས་པར་འགྱུར། སྟོང་ཉིད་དང་ནི་བྲལ་བའི་སེམས། འགགས་པ་སླར་ཡང་སྐྱེ་འགྱུར་ཏེ། འདུ་ཤེས་མེད་པའི་སྙོམས་འཇུག་བཞིན། དེས་ན་སྟོང་ཉིད་བསྒོམ་པར་བྱ། དེ་བར་དུ་རེད། དེ་རྟགས་རྒྱབ་ཤོག་ད་འདི་ཡག་པོ་གསན་དགོས་རེད། ད་ཏོག་ཙམ་མཁྲེགས་པོ་ཡོད་རེད། ད་དང་པོ་ཉིད་ལ་ཡ། ཨོ་ཡ། ད་འདི་གི་ས་བཅད་ནང་ལ་སྟོང་ཉིད་རྟོགས་པའི་ཤེས་རབ་དང་བྲལ་ན་ཐར་པ་ཙམ་ཡང་མི་ཐོབ་ཟེར་བ་རེད། མི་ཐོབ་པར་སྒྲུབ་པ། ཨ་ཡ། ད་འདི་ལ་ཡ་ག་འདྲ་ཡོང་གི་རེད་ཟེར་ལབ་ན། བསྟན་རྩ་དགེ་སློང་ཉིད་ཡིན་ན། དགེ་སློང་ཉིད་ཀྱང་དཀའ་བར་གནས་བྱས་ནས་དང་པོ་ཚིག་གཉིས་དེ་ཞུས་ན། བསྟན་རྩ་ཞེས་པ་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པའི་རྩ་བ་ཟེར་དེ་གོ་གི་ཡོད་རེད། བསྟན་རྩ། དགེ་སློང་ཉིད་ཡིན་ན་ཞེས་པའི་དགེ་སློང་དེ་ཨ་ནི། སྤྱིར་བཏང་གི་དགེ་སློང་ཙམ་མ་ཡིན་པ། དགྲ་བཅོམ་པའི་དགེ་སློང་། འོ་དེ་ལ་གོ་དགོས། བསྟན་པའི་རྩ་བ་དགྲ་བཅོམ་པའི་དགེ་སློང་ཉིད་ཡིན་ན། བསྟན་རྩ་དགེ་སློང་ཉིད་ཡིན་ན། དགེ་སློང་ཉིད་ཀྱང་དཀའ་བར་གནས་ཞེས་པའི་ཚིག་འདི་གིས། སྟོང་པ་ཉིད་རྟོགས་པའི་ཤེས་རབ་དང་བྲལ་ན། དེ་འདྲ་བའི་དགྲ་བཅོམ་པའི་དགེ་སློང་འཇོག་པ་ཨ་ནི་དཀའ་བར་གནས། འོ་ད་དགྲ་བཅོམ་པའི་དགེ་སློང་བཞག་ཐུབ་མ་རེད་ལབ་རེད། བྱས་ཙང་ད་འདི་གིས་ག་རེ་བསྟན་གྱི་འདུག་དགྲ་བཅོམ་པའི་དགེ་སློང་ཆགས་པ་ལ་དགྲ་བཅོམ་དགོས་རེད་བ། བྱས་ཙང་དགྲ་བཅོམ་པའི་དགེ་སློང་ཆགས་པ་ལ་དགྲ་བཅོམ་དགོས་རེད། དགྲ་བཅོམ་པ་ལ་སྟོང་ཉིད་རྟོགས་པའི་ཤེས་རབ་དགོས་རེད། སྟོང་ཉིད་རྟོགས་པའི་ཤེས་རབ་མེད་ན་དགྲ་བཅོམ་ཐུབ་ཀྱི་མ་རེད། དགྲ་དེ་མ་བཅོམ་ན་དགྲ་བཅོམ་པའི་དགེ་སློང་ཆགས་ཀྱི་མ་རེད། འདུག་སྐོར་རྒྱག་འདུག་བ། བསྟན་རྩ་དགེ་སློང་ཉིད་ཡིན་ན། དགེ་སློང་ཉིད་ཀྱང་དཀའ་བར་གནས། ད་དེ་ལ། དགྲ་བཅོམ་པའི་དགེ་སློང་དེ་ཚོ་ལ་བསྟན་པའི་རྩ་བ་ཟེར་དགོས་རྒྱུ་མཚན་ག་རེ་རེད་ཟེར་ན། དེ་ལ་ཡ་སྤྱོད་འཇུག་གི་ད་མཁས་པའི་དབང་པོ་ཚོ་གི་གསུང་རྒྱུན་མི་འདྲ་བ་གཉིས་ཡོད། གསུང་རྒྱུན་གསུང་སྟངས་གཅིག་ལ། ད་དེ་ལ་ཡ་ཨ་ལེ་འདུག་ལ་ད། བསྟན་པའི་རྩ་བ། དགྲ་བཅོམ་པའི་དགེ་སློང་ཟེར་གི་དགྲ་བཅོམ་པ་དེ་ལ། དགྲ་བཅོམ་པའི་དགེ་སློང་དེ་ལ་མཚན་གཞན་དོན་དམ་པའི་དགེ་སློང་ཟེར་བ་རེད་ད། དོན་དམ་པའི་དགེ་སློང་རེད་སོང་ང་། དོན་དམ་པའི་དགེ་སློང་དགྲ་བཅོམ་པ་བྱས། བྱས་ཙང་ཀ་ད་ང་ཚོ་དགོངས་པ་བཞེས་དང་། སྤྱི་བཏང་ནས། སྤྱིར་སངས་རྒྱས་ཀྱི་བསྟན་པའི་རྩ་བ་ག་རེ་རེད་ལབ་པ་ཡིན་ན། ད་སྤྱིར་ཟེར་མ་ད། སངས་རྒྱས་བསྟན་པའི་རྩ་བ་ག་རེ་རེད་ལབ་པ་ཡིན་ན། ཨ་ནི་མདོ་དང་སྔགས། མདོ་ཡིན་ན་ཡང་ཐེག་དམན་ཐེག་ཆེན། སྔགས་ཡིན་ན་ཡང་ཨ་ནི་གཅིག་ད་རྒྱུད་བཞི་སོ་སོ་སོ་གི་ད་གསུང་སྟངས་ཡོད་རེད་བ། རྣལ་འབྱོར་བླ་མེད་གཅིག་པོ་ལ་ཡིན་པ་ཡིན་ན་ཡང་གསུང་སྟངས་ཡོད་རེད་བ། ཡིན་ན་ཡང་ནང་པ་སངས་རྒྱས་པ་སྤྱི་ཡོངས་ཀྱི་ཐོག་ནས་སྐད་ཆ་བཤད་ན། བསྟན་པའི་རྩ་བ་ག་རེ་རེད་ལབ་ན་ཆོས་འདུལ་བ་དེ་ཡིན་གསུངས་རེད། བདག་ཅག་གི་སྟོན་པ་རང་ཉིད་ཀྱིས་ཡང་ཨ་ནི་ཅིག་གི་སྟོན་པ་ཡང་དེ་ཡིན་ལ་བསྟན་པ་ཡང་དེ་ཡིན་ཟེར་ནས་བསྔགས་བརྗོད་བྱས་རེད། བདག་ཅག་གི་སྟོན་པ་རང་ཉིད་བཞུགས་པའི་སྐབས་ལ་ཨ་ནི་ཁོ་རང་གིས་ཆོས་འདུལ་བའི་བསྟན་པ་དེ་གསུངས་པ་རེད། མ་འོངས་པ་བདག་ཅག་གི་སྟོན་པ་མྱ་ངན་ལས་འདས་པའི་རྗེས་སུ། དགེ་སློང་རྣམས་ཀྱིས་ག་ས་ད་རྗེས་འཇུག་རྣམས་ཀྱིས་ཉམས་སུ་བླང་ཡག་གི་ནང་ལ་གཙོ་བོ་གཅིག་དེ་ཨ་ནི་འདུལ་བའི་ཉམས་ལེན་དེ་རེད། དེའི་སྒང་ལ་འདུལ་བའི་ཉམས་ལེན་དེ་ཨ་ནི་ཁྲིམས་ཀྱི་ཐོག་ནས་མང་པོ་ཞིག་ཡོད་དགོས་ཡོད་ཙང་། སོ་སོའི་གི་བྱེད་ཆོག་དང་མ་ཆོག་གི་ཨ་ནི་བླང་དོར་སྟོན་མཁན་དེ་ཡང་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་འདུལ་བའི་ཆོས་དེ་ལ་སྟོན་པ་ཡང་དེ་ཡིན་བསྟན་པ་ཡང་དེ་ཡིན་ཟེར་ནས་འདི་འདྲའི་གི་བསྔགས་བརྗོད་གནང་འདུག་བ། དེ་ནང་བཞིན་གྱི་ད་འདུལ་བའི་གི་སྐོར་ལ་ཡང་འདུལ་ཅིག་གི་སྟོན་པ་བཅོམ་ལྡན་འདས་ཀྱི་བསྔགས་བརྗོད། རྗེས་འཇུག་རྣམས་ཀྱི་བསྔགས་བརྗོད་བྱས་པ་མང་པོ་ཞེ་པོ་ཅིག་ཡོད་རེད། གསུང་འདྲ་མི་འདྲ་མང་པོ་ཞེ་པོ་ཅིག་ཡོད་རེད། ད་གང་ལྟར་བསྟན་པའི་རྩ་བ་དེ་ཆོས་འདུལ་བ་ཆགས་བསྡད་ཡོད་རེད། ཆོས་འདུལ་བ་ཟེར་དེ་ལ་ཡང་ཆ་ཤས་མང་པོ་ཡོད་པའི་ནང་ནས་རྩ་བ་རྩ་བ་ག་རེ་ཆགས་བསྡད་ཡོད་རེད་ལབ་ན། འོ་སོ་ཐར་གྱི་ཨ་ནི་ཅིག་གི་ད་ཚུལ་ཁྲིམས་དེ་ཆགས་བསྡད་ཡོད་རེད། སོ་ཐར་གྱི་ཚུལ་ཁྲིམས། སོ་ཐར་གྱི་སྡོམ་པ། སོ་ཐར་གྱི་ཚུལ་ཁྲིམས་དེ་ཨ་ནི་བསྟན་པའི་རྩ་བ་ཡིན་གསུངས་རེད། ད་སོ་ཐར་གྱི་ཚུལ་ཁྲིམས་དེ་བསྟན་པའི་རྩ་བ་ཡིན་ན། ཨ་ནི། དོན་དམ་པའི་དགེ་སློང་དགྲ་བཅོམ་པ་དེ་ཚོ་ལ་ག་རེ་བྱས་ནས་བསྟན་པའི་རྩ་བ་གསུངས་རེད་ལབ་པ་ཡིན་ན། བསྟན་པའི་རྩ་བ་སོ་ཐར་གྱི་ཚུལ་ཁྲིམས་རེད་དེ། སོ་ཐར་གྱི་ཚུལ་ཁྲིམས་དེ་ལ། ཨ་ནི་བཤད་སྒྲུབ་གཉིས་ཀྱི་སྒོ་ནས་དང་ཁྱད་པར་སྒྲུབ་པ་ཉམས་ལེན་གྱི་ཐོག་ནས་ཉམས་ལེན་བྱེད་མཁན་མང་པོ་ཡོད། ཉན་ཐོས་ལམ་ལ་མ་ཞུགས་པའི་ཨ་ནི་རབ་བྱུང་ནས་ཚོགས་ལམ་པ། སྦྱོར་ལམ་པ། མཐོང་ལམ་པ། སྒོམ་ལམ་པ། མི་སློབ་ལམ་པ། དགྲ་བཅོམ་པའི་བར་དུ་མང་པོ་ཡོད། ཡིན་ན་ཡང་སོ་ཐར་གྱི་ཚུལ་ཁྲིམས་དེ་སྒྲུབ་པའི་བསྟན་པ་འཛིན་པའི་སྒོ་ནས་སྒྲུབ་པ་ཉམས་ལེན་གྱི་ཐོག་ནས་ཚུལ་བཞིན་ཉམས་སུ་ལེན་མཁན་དེ་གཙོ་བོ་དགྲ་བཅོམ་པའི་དགེ་སློང་ཆགས་བསྡད་ཡོད། དེ་འདྲ་ཡིན་པ་ཡིན་ཙང་དགྲ་བཅོམ་པའི་དགེ་སློང་དེ་ལ་སྐབས་འདིར་བསྟན་པའི་རྩ་བ་བཞག་པ་ཡིན་གསུངས། གོ་རྒྱུ་ཞིག་འདུག་བ། བསྟན་རྩ་དགེ་སློང་ཉིད་ཡིན་ན་ཞེས་པའི་བསྟན་པའི་རྩ་བ་དགེ་སློང་དགྲ་བཅོམ་པ་ལ་བཞག་ཡ་དེ་རྒྱུ་མཚན་ག་ས་གསུང་སྟངས་གཅིག་དེ་དེ་རེད། ད་གསུང་སྟངས་གཅིག་ལ་ག་རེ་གསུང་དགོས་རེད་ལབ་ན། གསུང་སྟངས་གཅིག་ལ་ཨ་ནི་བསྟན་པའི་རྩ་བ་དེ་ཨ་ནི་སོ་ཐར་གྱི་སྡོམ་པ་ཨ་ནི་ཆོས་འདུལ་བ་དེ་ག་ས་བསྟན་པའི་རྩ་བ་དེ་དོན་དམ་པའི་དགེ་སློང་དགྲ་བཅོམ་པ་ལ་བཞག་རེད། དེ་བཞག་སྟངས་ག་རེ་རེད་ཟེར་ན། སྟོན་པ་བཅོམ་ལྡན་འདས་ཞལ་བཞུགས་པའི་སྐབས་ལ་ཡིན་ན་ཡང་སྟོན་པ་བཅོམ་ལྡན་འདས་ཀྱི་བཀའ་ཡིས་བསྐུལ་བ་ལ་བརྟེན་ནས་ཤཱ་རིའི་བུ་དང་མོའུ་འགལ་གྱི་བུ་ལ་སོགས་པའི་དགྲ་བཅོམ་པའི་ཚོགས་དེ་དག་གིས་སངས་རྒྱས་ཀྱི་བསྟན་པ་ཨ་ནི་པའི་མི་ཉམས་རྒྱུན་འཛིན་ཉམས་པ་ཁ་ཚ་གོང་འཕེལ་དེ་འདྲས་གཏོང་ཡ་ལ་འབད་བརྩོན་གནང་བ་རེད། སངས་རྒྱས་བཅོམ་ལྡན་འདས་མྱ་ངན་ལས་འདས་པའི་རྗེས་སུ་ཡང་སྟོན་པའི་གཏད་རབས་བདུན་ལ་སོགས་པ་དེ་དག་གིས་ཨ་ནི་སངས་རྒྱས་ཀྱི་བསྟན་པ་དེ་མི་ཉམས་རྒྱུན་འཛིན་དང་ཉམས་པ་སླར་གསོ་དང་ཨ་ནི་གོང་འཕེལ་གནང་རེད། དེ་འདྲ་ཡིན་ཙང་སངས་རྒྱས་ཀྱི་བསྟན་པ་དེ་མི་ཉམས་རྒྱུན་འཛིན་ཉམས་པ་སླར་གསོ་གོང་འཕེལ་བྱེད་མཁན་གཙོ་བོ་དེ་ཨ་ནི་བས་བཅོམ་ལྡན་འདས་ཞལ་བཞུགས་དུས་དང་བཅོམ་ལྡན་འདས་མྱ་ངན་ལས་འདས་པའི་རྗེས་སུ་དགྲ་བཅོམ་པ་ཤ་སྟག་རེད་ཤག་དེ་འདྲ་ཡིན་པ་ཡིན་ཙང་དགྲ་བཅོམ་པ་དེ་དག་ལ་བསྟན་པའི་རྩ་བ་ཞེས་བརྗོད་པ་ཡིན། འོ་ད་དེ་རེད། གསུང་སྟངས་གཉིས་པ་དེ་དེ་རེད། བྱས་ཙང་དེ་ཡིན་དུས་བསྟན་རྩ་དགེ་སློང་ཉིད་ཡིན་ན་ཞེས་པའི་དགེ་སློང་དེ་སྤྱིར་བཏང་དགེ་སློང་མ་དགྲ་བཅོམ་པའི་དགེ་སློང་རང་ལ་བཞག་ རེད་སོང་བ། ད་ཡིན་ན་ཡང་དགྲ་བཅོམ་པའི་དགེ་སློང་འདི་ཚོ་བསྟན་པའི་རྩ་བ་ཡིན་སྟངས་ཀྱི་འགྲེལ་བཤད་དེ་ལ་ཨ་ནི་མི་འདྲ་བ་གཉིས་ཆགས་རེད། འོ་ད་འདི་ཐུགས་ལ་ཡང་ངེས། བསྟན་འཛིན་དགེ་སློང་ཉིད་ཡིན་ན། དགེ་སློང་ཉིད་ཡིན་ན་དེ་འགྲིག་པ་ཆོག་དེ་འདྲ་ཡིན་ཙང་དགེ་སློང་ཉིད་ཀྱང་དཀའ་བར་གནས་ཞེས་པའི་ཚིག་དེ་གིས། དེ་འདྲ་ཡིན་པ་ཡིན་དུས་བསྟན་པའི་རྩ་བ་དགེ་སློང་དགྲ་བཅོམ་པ་དེ་གས་རེད་འདུག་ཨ། བྱས་ཙང་དགེ་སློང་དགྲ་བཅོམ་པ་དེ་གས་དེ་ཨ་ནི། གནས་པར་བྱེད་པ་ལ་དགེ་སློང་དགྲ་བཅོམ་པའི་གོ་འཕང་ཐོབ་དགོས་རེད་བ། དགྲ་བཅོམ་པའི་གོ་འཕང་དེ་འདྲ་ཅིག་ཐོབ་པ་ལ་སྟོང་པ་ཉིད་རྟོགས་པའི་ཤེས་རབ་དགོས་རེད། སྟོང་པ་ཉིད་རྟོགས་པའི་ཤེས་རབ་མེད་ན་དགྲ་བཅོམ་པའི་གོ་འཕང་དེ་འདྲ་ཅིག་ཐོབ་ཡ་ཡོད་མ་རེད་ཟེར་ན་ད་འདུག་གསུངས་ནས། དགེ་སློང་ཉིད་ཀྱང་དཀའ་བར་གནས། ད་དགེ་སློང་དོན་དམ་པའི་དགེ་སློང་དགྲ་བཅོམ་པ་དེ་དག་ཡང་སྟོང་ཉིད་རྟོགས་པའི་ཤེས་རབ་མེད་ན་ཨ་ནི་འབྱུང་ཡ་ཡོད་མ་རེད། གནས་ཁག་པོ་རེད་གསུངས་ཡོད་པ་རེད། དགེ་སློང་ཉིད་ཀྱང་དཀའ་བར་གནས་ཟེར། རྒྱུ་མཚན་ག་རེ་རེད། སྟོང་པ་ཉིད་རྟོགས་པའི་ཤེས་རབ་མེད་ན་དགྲ་བཅོམ་པའི་གོ་འཕང་ཐོབ་ཡ་མེད་པ། དགྲ་བཅོམ་པའི་དགེ་སློང་ཟེར་མཁན་དེ་གནས་མ་ཐུབ་པ་དེ་རྒྱུ་མཚན་ག་རེ་རེད་ལབ་པ་ཡིན་ན། སྟོང་པ་ཉིད་རྟོགས་པའི་ཤེས་རབ་ཀྱི་ལོག་ཕྱོགས། ཆོས་ཐམས་ཅད་བདེན་པར་གྲུབ་པར་འཛིན་པའི་བདེན་འཛིན། དེ་འདྲའི་གི་བདེན་འཛིན་དེ་ལ་ག་རེ་ལབ་རེད། སེམས་ནི་དམིགས་དང་བཅས་པ་ལབ་པ་ད། སེམས་ནི་ཟེར་དུས་སེམས་བྱས། དམིགས་པ་དང་བཅས་པ་ཟེར་དུས་བདེན་ཞེན་གྱི་དམིགས་པ། བདེན་པར་གྲུབ་པའི་དམིགས་པ་དང་བཅས་པ་ལབ་རེད། དོན་དག་མདོར་བསྡུ་ན་སེམས་ནི་དམིགས་དང་བཅས། སེམས་དམིགས་བཅས་ཞེས་པའི་དོན་དེ་སེམས་བདེན་པར་གྲུབ་པར་འཛིན་པའི་བདེན་འཛིན་ཟེར་དགོས་རེད་ད། སེམས་ནི་དམིགས་དང་བཅས། རྣམས་ཀྱིས་ཟེར་དེ་ལ་འབྲེལ་སྒྲ་འདུག་བ། བྱེད་སྒྲ་བརྒྱབ་ན་ཡག་པོ་རེད། ས་ཅིག་བྲིས། རྣམས་ཀྱིས། དེ་ག་རེ་ཟེར་བ་རེད་ལབ་ན། སེམས་དམིགས་བཅས་ཀྱི་སེམས་ཀྱིས་ལབ་ན་ཡང་འདྲ། སེམས་དམིགས་པ་དང་བཅས་པ་རྣམས་ཀྱིས་ཟེར་ན་ཡང་འདྲ། གཅིག་པ་རེད། གང་ལྟར་སེམས་དམིགས་པ་དང་བཅས་པ་དེ། སེམས་དམིགས་བཅས་དེ་བདེན་འཛིན་ལ་བཞག་སེམས་དམིགས་པ་དང་བཅས་པ་བདེན་འཛིན་བཞག་དེ་འདྲའི་གི་བདེན་འཛིན་རྒྱུད་ལ་ལྡན་པའི་གང་ཟག་རྣམས་ཀྱིས་བྱས། སེམས་ནི་དམིགས་དང་བཅས་རྣམས་ཀྱིས། མྱ་ངན་འདས་པའང་དཀའ་བར་གནས། ཁོ་བདེན་པར་གྲུབ་པར་འཛིན་པའི་བདེན་འཛིན་ལ་གནས་ཡོད་པ་ཡིན་ཙང་། བདེན་པར་གྲུབ་པར་འཛིན་པའི་བདེན་འཛིན་གྱི་དབང་གིས་ཨ་ནི་ག་རེ་ཡོང་གི་ཡོད་རེད། ཆགས་སྡང་གི་བློ་དྲངས། ཆགས་སྡང་གི་བློ་དྲངས་པ་དེའི་དབང་གིས་ཨ་ནི་ག་རེ་བྱེད་ཀྱི་རེད། ལས་བསགས། དེ་ལ་བརྟེན་ནས་ཁམས་གསུམ་འཁོར་བ་ལ་མུ་མཐུད་ནས་འཁོར་བསྡད་ཀྱི་རེད། དེ་འདྲ་ཡིན་པ་ཡིན་ཙང་འཁོར་བ་ལས་ཐར་བའི་མྱང་འདས་ཟེར་མཁན་དེ་ཐོབ་ཡ་ཡོད་མ་རེད། ཇི་སྲིད་བདེན་པར་གྲུབ་པར་འཛིན་པའི་བདེན་འཛིན་དང་བཅས་པ་དེ་སྲིད་དུ། ཡང་ན་བདེན་པར་གྲུབ་པར་འཛིན་པའི་བདེན་འཛིན་གྱི་གཞན་དབང་དུ་སོང་བ་དེ་སྲིད་དུ་མྱ་ངན་ལས་འདས་པ་ཟེར་ཡ་དེ་ཐོབ་ཡ་ཡོད་མ་རེད་གསུངས། མྱ་ངན་འདས་པའང་དཀའ་བར་གནས། དཔེ་ཡག་པོ་གསུངས་འདུག་བ། མྱ་ངན་འདས་པའང་དཀའ་བར་གནས། ད་དེ་ལ་ཡང་ཁ་ཅིག་གིས་ལན་བསྐྱོན་པ་རེད། ཉོན་མོངས་སྤངས་པས་གྲོལ་ན། དེ་རེད། ད་དེ་ཁྱེད་རང་གིས་ད་ལྟ་སྟོང་པ་ཉིད་རྟོགས་པའི་ཤེས་རབ་མེད་ན། སྟོང་པ་ཉིད་རྟོགས་པའི་ཤེས་རབ་མེད་ན། ཐར་པ་དགྲ་བཅོམ་པ་ཐོབ་ཡ་མེད་པ་དང་། སྟོང་པ་ཉིད་རྟོགས་པའི་ཤེས་རབ་མེད་ན་བདེན་འཛིན་གྱི་གཞན་དབང་དུ་སོང་ནས་མྱ་ངན་ལས་འདས་པ་ཐོབ་ཡ་མེད་པ་ཅིག་ཁྱེད་རང་ཟེར་གྱི་འདུག་ཡིན་ན་ཡང་ངས་བྱས་ན། སྟོང་པ་ཉིད་རྟོགས་པའི་ཤེས་རབ་མེད་ན་ཡང་། ད་གིན་གོང་དུ་ཞུས་པ་ནང་བཞིན། བདེན་བཞི་མི་རྟག་སོགས་16་མངོན་སུམ་དུ་མཐོང་། དེ་མཐོང་བ་དེ་གོམས་པར་བྱས་པ་ལ་བརྟེན་ནས་གྲོལ་ཐུབ་རེད་བ་ཟེར་ནས་ཡང་བསྐྱར་ཁོས་འདི་ལབ་པ་རེད། ཉོན་མོངས་སྤངས་པས་ཞེས་པའི་གོ་བ་དེ། བདེན་བཞི་མི་རྟག་སོགས་16་མཐོང་། དེ་མཐོང་བའི་རྗེས་སུ་གོམས་པར་བྱས་པ་ལ་བརྟེན་ནས་ཉོན་མོངས་སྤངས་པའི་སྒོ་ནས་གྲོལ་ལོ། གྲོལ་ལོ་ཞེ་ན། གྲོལ་ན། དེ་ལྟ་ཉོན་མོངས་སྤངས་པས་གྲོལ་ན། ཨོ་ཡ། ད་དེ་ལ་ཡ་ག་རེ་གསུངས་རེད་ཟེར་ན། ལན་འདི་ལ། ཐལ་འགྱུར་བའི་གི་ལན་འདི་ལ། དེ་ཡིས་དེ་མ་ཐག་ཏུ་ག་ད་ཉོན་མོངས་སྤངས་པས་གྲོལ་ན། དེ་ཡིས་ཟེར་ཡ་བྱས། དེ་མ་ཐག་ཏུ་དེར་འགྱུར་རོ། ཁྱེད་རང་ཨ་ནི་བས། ཁྱོད་རང་གི་ཉོན་མོངས་སྤང་སྟངས་དེ། སྟོང་པ་ཉིད་རྟོགས་པའི་ཤེས་རབ་ལ་ཨ་ནི་བརྟེན་མི་དགོས་པའི་ཐོག་ནས་བདེན་བཞི་མི་རྟག་སོགས་16་ཨ་ནི་རགས་པ་འདི་འདྲའི་ཅིག་ཨ་ནི་རྟོགས་པའི་བློ་གཅིག་གོམས་ནས་ཉོན་མོངས་སྤངས་ཟེར་སྐད་ཆ་ཞིག་འདུག་བ། འདི་འགྲིག་གི་ཡོད་མ་རེད་གསུངས་རེད། ད་གཞི་ནས་འདི་ཁ་ཐུག་དེ་ལ་ག་རེ་ཐོན་རེད། བདེན་བཞི་ལ་རིགས་གཉིས་ཡོད་རེད་ད། བདེན་བཞི་ལ་བདེན་བཞི་རགས་པ་ཟེར་གཅིག་བདེན་བཞི་ཕྲ་མོ་ཟེར་གཅིག་གཉིས་བཤད་ཀྱི་ཡོད་རེད། དབུ་མ་རང་རྒྱུད་པ་མན་ཆད་ཀྱིས་གསུང་ཡག་གི་བདེན་བཞི་དང་ནང་པ་སངས་རྒྱས་པ་སྤྱི་ཡོངས་ཀྱིས་གསུངས་པའི་བདེན་བཞི་དེ་བདེན་བཞི་རགས་པ་རེད། དབུ་མ་ཐལ་འགྱུར་པ་ཁོ་རང་གི་ཐུན་མོང་མ་ཡིན་པའི་འགྲེལ་བཤད་རྒྱག་ཡག་གི་བདེན་བཞི་ཡོད་རེད་པ། དེ་བདེན་བཞི་ཕྲ་མོ་རེད། དེ་འདྲ་ཡིན་པ་ཡིན་ཙང་། ད་ལྟ་དེ་རྩོད་པ་རྩོད་མཁན་གྱི་ཞེ་འདོད་ལ། བདེན་པ་བཞི་མཐོང་བ་ལ་བརྟེན་ནས་ཨ་ནི་ག་ ཉོན་མོངས་སྤངས་ནས་གྲོལ་ཐུབ་རེད་བ་ཟེར་གྱི་ཁོའི་བསམ་ཚུལ་དེ་ག་རེ་ལབ་ན། ཁོ་རང་གི་འདོད་པ་ལྟར་གྱི་ཁོ་རང་གི་འགྲེལ་བཤད་བརྒྱབ་བསྡད་ཀྱི་བདེན་བཞི་རགས་པ་ཅིག་ཡོད་རེད་བ། དེ་འདྲའི་བདེན་བཞི་རགས་པ་དེ་རྟོགས། དེ་མཐོང་བའི་བློ་ཅིག་སྐྱེས། བློ་དེ་གོམས་པར་བྱས་པ་ལ་བརྟེན་ནས་ཨ་ནི་ཉོན་མོངས་སྤངས་པས་གྲོལ་གྱི་རེད་ལབ་རེད་བ། དེ་འདྲའི་གྲོལ་གྱི་རེད་ལབ་ཡ་དེ་ཐལ་འགྱུར་བའི་ངོས་ནས་བཤད་ན་ག་རེ་ཆགས་ཡོད་རེད། བདེན་བཞི་མི་རྟག་སོགས་16་རགས་པ་མཐོང་། མཐོང་བ་ལ་བརྟེན་ནས་ཉོན་མོངས་སྤངས་ཟེར་ཡ་དེ། ཉོན་མོངས་མངོན་གྱུར་བ། ཨ་ནི་རེ་ཞིག་སྤངས་པ་དེ་མ་གཏོགས་ཉོན་མོངས་ཀྱི་རྩ་བ་བདེན་འཛིན་ས་བོན་དང་བཅས་པ་སྤངས་པ་དེ་ཡོད་མ་རེད། བྱས་ཙང་ཀ་དེ་འདྲའི་གི་ཉོན་མོངས་རེ་ཞིག་པ་ཉོན་མོངས་མངོན་གྱུར་བ་རེ་ཞིག་ཙམ་གྱིས་ཨ་ནི་སྤངས་པ་ལ་བརྟེན་ནས་གྲོལ་བ་ཐོབ་ཐུབ་རེད་ཟེར་ནས་ཁོས་ལབ་ཀྱི་ཡོད་པ་ཡིན་དུས། ད་འདི་ཐལ་འགྱུར་བ་གིས་རྩ་བ་ཉིད་ནས་ཡོད་མ་རེད། བདེན་བཞི་མི་རྟག་སོགས་16་ཕྲ་མོ་རྟོགས་ནས་ཨ་ནི་ཉོན་མོངས་ས་བོན་དང་བཅས་པ་སྤངས་ན་གྲོལ་བ་ཐོབ་ཟེར་ཡོང་གི་རེད་མ་གཏོགས། བདེན་བཞི་རགས་པ་ཅིག་རྟོགས་ནས་ཉོན་མོངས་རགས་པ་མངོན་གྱུར་བ་རེ་ཞིག་ཅིག་སྤོང་བས་ཨ་ནི་གྲོལ་བ་ཐོབ་ཟེར་དེ་རྩ་བ་ཉིད་ནས་ཡོད་མ་རེད། དེ་འདྲ་ཡོད་པ་ཡིན་ན་ད། དེ་ཡིས་དེ་མ་ཐག་ཏུ་དེར་འགྱུར་རོ་ད། ཉོན་མོངས་རགས་པ་ཉོན་མོངས་མངོན་གྱུར་བ་རེ་ཞིག་སྤངས་པ་ཙམ་གྱིས་ཨ་ནི་ཐར་པ་ཐོབ་པར་འགྱུར་བའི་སྐྱོན་ཡོད་རེད། དེ་གསུངས་རེད། ཉོན་མོངས་མངོན་གྱུར་བ་རེ་ཞིག་སྤངས་པ་ཙམ་གྱིས་ཐར་པ་ཐོབ་ཐུབ་ཀྱི་ཡོད་པ་ཡིན་ན་ད་སྐྱོན་ག་རེ་ཡོད་རེད། ཕྱི་རོལ་པ། བསམ་གཏན་གྱི་དངོས་གཞི་ཐོབ་བསྡད་མཁན་གྱི་ཕྱི་རོལ་པ་དེ་ཚོ་གིས་ཡིན་ན་ཡང་། ཨ་ནི་འདོད་པའི་ཉོན་མོངས་རགས་པ་མངོན་གྱུར་བ་རེ་ཞིག་སྤང་ཐུབ་ཀྱི་ཡོད་རེད། རེ་ཞིག་སྤངས་པ་ལ་བརྟེན་ནས་ཁོ་རང་རྒྱུད་ལ་བསམ་གཏན་གྱི་དངོས་གཞི་ཐོབ་ཐུབ་པ་རེད། དེ་འདྲ་ཡིན་པ་ཡིན་ཙང་། བསམ་གཏན་གྱི་དངོས་གཞི་ཐོབ་པའི་ཕྱི་རོལ་པ་དེ་ཚོ་ཡང་ཐར་པ་ཐོབ་པ་ཆགས་འགྲོ་གི་རེད། གང་ཡིན་ཟེར་ན་ཉོན་མོངས་མངོན་གྱུར་བ་རེ་ཞིག་སྤངས་པ་དེ་ཁོ་ཚོ་ལ་ཡང་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཉོན་མོངས་མངོན་གྱུར་བ་རེ་ཞིག་སྤངས་པ་ཙམ་གྱིས་ཐར་པ་ཐོབ་ཐུབ་ཀྱི་མ་རེད། དེ་ཐོབ་ན་འོ་ད་དེ་སྐྱོན་ཡོང་གི་རེད་ཟེར་དེ་གསུངས་རེད། ཨང་ཡ། དེ་མ་ཐག་ཏུ་དེར་འགྱུར་རོ་བྱས། ཨང་ཡ། ད་དེ་ནས། ད་ཐལ་འགྱུར་བས་ག་རེ་གསུངས་རེད་ལབ་ན། ཐལ་འགྱུར་བས། ཉོན་མོངས་མེད་ཀྱང་དེ་དག་ལ། ལས་ཀྱི་ནུས་པ་མཐོང་བ་ཡིན་གསུངས་རེད། ད་འདི་གོ་ནོར་མ་ཐེབས་པ་བྱེད་ཨ། ཚིག་ཟིན་ནང་ལ་ཉོན་མོངས་མེད་ཀྱང་། ཨ་ནི་དགྲ་བཅོམ་པ་དེ་དག་ལ། ལས་ཀྱི་ནུས་པ་མཐོང་བ་ཡིན་ཟེར་ནས་ཚིག་ཟིན་ལ་འདི་འདུག་བ། དོན་ངོ་མ་འདི་མ་རེད། ཚིག་གི་དོན། ཚིག་དང་དོན་གཉིས་ཁ་ཁ་བྱས། དོན་ངོ་མ་གོ་བ་རྒྱབ་དུས་ཙམ་པ་གཞུང་གོང་འོག་འགྲིག་དགོས་རེད། གཞུང་གོང་འོག་འགྲིག་དགོས་པ་ཡིན་ཙང་གང་དེ་ལ་ག་རེ་གསུངས། ཉོན་མོངས་སྤངས་པས་གྲོལ་ན་ཟེར་དུས་ཁ་ཅིག་གིས་ཉོན་མོངས་སྤང་ཡ་དེ་བསམ་བློ་ག་འདྲ་ཅིག་སྒང་ལ་བཞག་སོང་། བདེན་བཞི་རགས་པ་མཐོང་བ་ལ་བརྟེན་ནས་ཉོན་མོངས་མངོན་གྱུར་བ་སྤངས་པ་དེ་ལ་བསམ་བློ་བཏང་སོང་ཨ། དེའི་དབང་དུ་བཏང་ནས་ཨ་ནི་དེ་གསུངས་རེད། ཉོན་མོངས་མེད་ཀྱང་ཟེར་དུས། མངོན་པ་ནས་བཤད་པའི། མངོན་པ་ནས་ཟེར་དུས་ད་ཉན་ཐོས་སྡེ་གཉིས་ཁྱེད་རང་ཚོས་ཀྱི་འགྲེལ་བཤད་རྒྱབ་བསྡད་ཡ་གི་དགྲ་བཅོམ་པའི་གནས་རིམ་ཅིག་འདུག་བ། དེ་འདྲའི་གནས་རིམ་ཐོབ་བསྡད་མཁན་གྱི་ད་དགྲ་བཅོམ་པ། ད་འདི་ལ་ཡང་མིང་གཞན་ག་རེ་ཟེར་གི་རེད། མངོན་པ་ནས་བཤད་པའི་དགྲ་བཅོམ་པ་གསུངས། རྗེ་རིན་པོ་ཆེ་གིས་མངོན་པ་ནས་བཤད་པའི་དགྲ་བཅོམ་པ་དགྲ་བཅོམ་པ་མ་ཡིན་གསུངས། མངོན་པ་ནས་བཤད་པའི་ཟེར་དུས། ཕ་གིའི་ཉན་ཐོས་སྡེ་གཉིས་དང་ཨ་ནི་ཅིག་ཆོས་མངོན་པ་དེ་འདྲའི་ཁས་ལེན་མཁན་ཚོ་གིས་ཨ་ནི་ཉོན་མོངས་ཀྱི་རྣམ་གཞག་རགས་པ་ཅིག་འགྲེལ་བཤད་བརྒྱབ། དེ་འདྲས་སྤངས་པའི་ཐོག་ནས་མྱང་འདས་ཐོབ་སྟངས་དང་དགྲ་བཅོམ་པའི་གོ་འཕང་ཐོབ་སྟངས་ཀྱི་འགྲེལ་བཤད་བརྒྱབ་ནས་དེ་འདྲས་ཐོབ་བསྡད་མཁན་གྱི་དགྲ་བཅོམ་པ་འདུག་ལབ་ཡ་ཅིག་ཡོད་རེད་བ། འོ་དེ་ལ་མངོན་པ་ནས་བཤད་པའི་དགྲ་བཅོམ་པ་ཟེར་བ་རེད། མངོན་པ་ནས་བཤད་པའི་ཟེར་རྐང་བཙུགས་ནས་ཚིག་ཟུར་སྦྱར་ནས་མངོན་པ་ནས་བཤད་པའི་ལབ་དགོས་རྒྱུ་མཚན་དེ་རེད། ཐལ་འགྱུར་བའི་གཞུང་ནས་བཤད་པའི་ཟེར་ཡ་འདྲ་བོ། མངོན་པ་གོང་ག་ས་ཅེས་ང་ཚོ་མ་སོང་ན། ཐལ་འགྱུར་བའི་ཐུན་མོང་མ་ཡིན་པའི་གི་ཨ་ནི་ཅིག་སྡེ་སྣོད་གསུམ་ནས་གསུངས་པའི་ཨ་ནི་དགྲ་བཅོམ་པ་ཟེར་འདི་འདྲ་གསུང་གི་མི་འདུག་བ། ཨ་ནི་དེ་མ་ཟད་སྤྱིར་དགྲ་བཅོམ་པ་ཡང་ཐ་སྙད་བེད་སྤྱོད་བཏང་མི་འདུག་བ། མངོན་པ་ནས་བཤད་པའི་དགྲ་བཅོམ་པ་ཟེར་ཡོང་དུས་དམིགས་བསལ་གྱི་ཚིག་དེ་སྣོན་པ་རྒྱག་ཡ་དེ་འོ་ད་དེ་རེད། བྱས་ཙང་འདི་འདྲ་ཡིན་པ་ཡིན་ཙང་། ད་དཔེར་ན་འདུག་ལ་ད། ང་རང་ཚོ་འཛམ་གླིང་ད་ལྟ་འཛམ་གླིང་འདི་ནང་ལ་ཡང་དངོས་གནས་རང་གི་ཨ་ནི་སངས་རྒྱས་དང་དངོས་གནས་རང་གི་ཨ་ནི་བས་ད་ཅིག་གི་མཁས་གྲུབ་ཆེན་པོ་དེ་འདྲ་མ་ཡིན་ན་ཡང་། གྲུབ་མཐའ་སོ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 ་གིས་ང་ཚོའི་འདི་ཞེ་པོ་ཡིན་སངས་རྒྱས་ཡིན་ཟེར་རེད། ང་ཚོའི་འདི་བས་འཛམ་གླིང་འདི་ནང་ནས་བས་ད་རྟོགས་ལྡན་གྱི་སྐྱེས་བུ་ཆེ་ཤོས་ཡིན་ཟེར་དེ་འདྲ་ཡོད་རེད་བ། བྱས་ཙང་ད་འདི་ཚོས་ག་རེ་ཆགས་བསྡད་ཡོད་ལབ་ན་དངོས་ཡོད་གནས་ཚུལ་ལ་མ་ཡིན་མཁན། ཁོ་རང་ཚོ་གི་ཚོགས་པ་གཅིག་གི་སྡེ་ཚན་གྱི་ཡིན་ཟེར་ལབ་བསྡད་དེ་ཚོ་གྲས་དེ་ལ་ང་ཚོས་ག་རེ་ལབ་ཡོད་རེད། ཁོ་ཚོའི་ཚོགས་པས་བཤད་པའི་ཨ་ནི་སྟོན་པ། ཁོ་ཚོའི་ཚོགས་པས་བཤད་པའི་ཨ་ནི་ཅི་ཅིག་སངས་རྒྱས་ཟེར་འདུག་ལབ་ཡོད་རེད་བ། དེ་ཚོ་རིགས་དེ་དོན་དངོས་སངས་རྒྱས་ཡིན་ཟེར་དགོས་པ་མ་རེད་བ། དེ་ནང་བཞིན་མངོན་པ་ནས་བཤད་པའི་དགྲ་བཅོམ་པ་ཟེར་དུས་དོན་དངོས་ལ་དགྲ་བཅོམ་པ་ཡིན་ཟེར་དགོས་ཡ་མ་རེད། ཁོ་རང་ཚོའི་བཤད་སྟངས་གཞི་བཟུང་གི་ཐོག་ནས་བཤད་པའི་དགྲ་བཅོམ་པ་འོ་དེ། བྱས་ཙང་ད་ད་ལྟ་འདི་ལ་འདི་གསུངས་བསྡད་དེ། བྱས་ཙང་ད། ཉོན་མོངས་མེད་ཀྱང་དེ་དག་ལ་ཟེར་དུས་ད་དེ་གོང་འོག་འགྲིག་ཡོང་དུས། ཉན་ཐོས་སྡེ་གཉིས་ཁྱེད་རང་ཚོས་ཀྱི་ཆོས་མངོན་པ་ནས་བཤད་པའི་དགྲ་བཅོམ་པ་འདི་ཚོ། ཨ་ནི་ག་རེ་ཆགས་བསྡད་ཡོད་རེད་ལབ་ན། ཁོང་ཚོ་ལ་ཡང་སྤྱིར་ཉོན་མོངས་ཡོད་རེད་བ། ཐལ་འགྱུར་བ་ལྟར་ན། ཡིན་ན་ཡང་ཉོན་མོངས་མེད་ཀྱང་ཟེར་ཏེ། ཁྱེད་རང་ཚོས་ཀྱི་བཤད་ཚུལ་ལྟར་གྱི་ཨ་ནི་ཉོན་མོངས་མངོན་གྱུར་བ་རེ་ཞིག་མེད་ན་ཡང་། འོ་ཡ། ཉོན་མོངས་མེད་ཀྱང་། དེ་དག་ལ་ཟེར་དུས་མངོན་པ་ནས་བཤད་པའི་དགྲ་བཅོམ་པ་དེ་དག་ལ། ལས་ཀྱི་ནུས་པ་མཐོང་བ་ཡིན་ཟེར་དུས་ཙམ་པ། འཁོར་བའི་སྐྱེ་བ་འཕེན་བྱེད་ཀྱི་ལས་ཀྱི་ནུས་པ་དེ་ད་དུང་ཡང་ཨ་ནི་ཡོད་པ་དེ་ལུང་དང་རིགས་པའི་སྒོ་ནས་མཐོང་གི་འདུག་གསུངས་རེད། ལས་ཀྱི་ནུས་པ་མཐོང་བ་ཡིན་བྱས། ཨང་ཡ། ལས་ཀྱི་ནུས་པ་མཐོང་བ་ཡིན། ད་དེ་ལབ་ཡོང་དུས་ད་ཉན་ཐོས་སྡེ་གཉིས་ཀྱིས་རྩ་བ་ཉིད་ནས་ཁས་ལེན་དགོས་མ་རེད། ང་ཚོས་བཤད་པའི་དགྲ་བཅོམ་པ་དེ་དག་ལ། ཨ་ནི་འཁོར་བའི་སྐྱེ་བ་འཕེན་བྱེད་ཀྱི་ལས་ཀྱི་ནུས་པ་མཐོང་གི་འདུག་ཟེར་ལབ་ན་དེ་ཡོད་མ་རེད་ལབ་རེད་ད། ད་དེ་ལབ་སྟངས་འདི་ལ་དེ་རེད། རེ་ཞིག་ཉེར་ལེན་སྲེད་པ་ནི། མེད་ཅེས་ངེས་པ་ཉིད་ཅེ་ན། ད་ཉན་ཐོས་སྡེ་གཉིས་ལ་རེད། རེ་ཞིག་ཉེར་ལེན་སྲེད་པ་ནི་ཟེར་ག་རེ་ཟེར་ལབ་ན། མངོན་པ་ནས་བཤད་པའི་དགྲ་བཅོམ་པ་དེ་དག་ལ། ཉོན་མོངས་མངོན་གྱུར་བ་རེ་ཞིག་སྤངས་པས་རེད་བ། ཉོན་མོངས་མངོན་གྱུར་བ་རེ་ཞིག་ཨ་ནི་སྤངས་པ་ཙམ་མ་ཡིན་པས། སྤངས་པ་ཙམ་མ་ཡིན་པར། ཨ་ནི་འཁོར་བའི་སྐྱེ་བ་འཕེན་བྱེད་ཀྱི་ཨ་ནི་འཁོར་བའི་སྐྱེ་བ་འཕེན་བྱེད་ཀྱི་ཨ་ནི་ཉེར་ལེན་དུ་གྱུར་པའི་སྲེད་ལེན་སྲེད་པ་གསུམ་ལ་སོགས་པ། རྟེན་འབྲེལ་ཡན་ལག་12ནང་ལ་སྲེད་ལེན་སྲེད་པ་གསུམ་ཟེར་གྱི་ཡོད་རེད་བ། དེ་འདྲའི་གི་སྲེད་ལེན་སྲེད་པ་ལ་སོགས་པ་དེ་གྱད་དེ། མེད་ཅེས་ཟེར་དུས་ཙམ་པ། རྩ་བ་ནས་མེད། གཏན་ནས་མེད་ཅེས་ངེས་པ་ཉིད། གཏན་ནས་མེད་པ་ཐག་ཆོད་པ་རེད་བྱས་ནས་ཨ་ནི་ལབ་ཀྱི་ཡིན་ན། ད་ཁོ་ཚོས་ལབ་དགོས་པ་རེད་བ། དེ་ལབ་ན་ཟེར་ད། རེ་ཞིག་ཉེར་ལེན་སྲེད་པ་ནི། མེད་ཅེས་ངེས་པ་ཉིད་ཅེ་ན། ད་གཞི་ནས་ད་དབྱེ་བ་ཕྱེ་རེད། གཞི་ནས་དབྱེ་བ་ག་རེ་ཕྱེ་རེད་ལབ་ན། ཉན་ཐོས་སྡེ་གཉིས་ཁྱེད་རང་ཚོ། ཉན་ཐོས་སྡེ་གཉིས་ཁྱེད་རང་ཚོས་ཀྱིས་མངོན་པ་ནས་བཤད་པའི་དགྲ་བཅོམ་པ་དེའི་རྒྱུད་ལ་ཨ་ནི་ཉོན་མོངས་རྩ་བ་ཉིད་ནས་མེད་ཟེར་ནས་ཟེར་གྱི་འདུག་ངས་ཐལ་འགྱུར་བ་བྱས་ན་ཉོན་མོངས་མངོན་གྱུར་བ་རེ་ཞིག་མེད་ན་ཡང་ཉོན་མོངས་ཀྱི་རྩ་བ་བདེན་འཛིན་སྤངས་མེད་ཙང་ཉོན་མོངས་ཀྱི་རྩ་བ་བདེན་འཛིན་དང་བཅས་ཡོད་རེད། ཨ་ནི་ལས་ཀྱི་ནུས་པ་ཡོད་རེད་ཟེར་ངས་ཟེར་གྱི་ཡོད། བྱས་ནས་ད་འདི་མར་གསུངས་བསྡད་ཀྱི་ཡོད་རེད་བ། བྱས་ཙང་ད་འདི་གསུང་གི་ཡོད་ཡིན་ཙང་ད་དེ་ཁ་ཐུག་དེ་ལ་དེ་འདྲས་གསུངས་རེད། ད་དེ་འདྲས་ཡིན་ན། ད་ང་ཚོ་འདི་འདྲས་བསམ་བཏང་ཤོག་མངོན་པ་ནས་བཤད་པའི་དགྲ་བཅོམ་པ་དེ་ལ། མངོན་པ་ནས་བཤད་པའི་དགྲ་བཅོམ་པ་དེ་ལ་ཨ་ནི་སྲེད་པ་ཡོང་ཆོག་གི་རེད་ལབ་པ་རེད། སྲེད་པ་ཟེར་དུས་འདོད་ཆགས་རེད་བ། སྲེད་པ་འདོད་ཆགས། ད་རྟེན་འབྲེལ་ཡན་ལག་12ནང་ནས་བཤད་ན་བརྒྱད་པ་སྲེད་པ། དེ་འདྲས་ཡོང་ཆོག་གི་རེད་ལབ། ཡོང་ཆོག་གི་ཡོད་པའི་རྒྱུ་མཚན་ག་རེ་རེད་ལབ་པ་ཡིན་ན། ད་དེ་ལ་ཡ། སྲེད་པ་དེ་ལ་གཉིས་ཡོད་རེད་ལབ་རེད། གཉིས་ག་རེ་ཡོད་རེད་ལབ་ན། སྲེད་པ་དེ་ལ་འདོད་ཆགས་དེ་ལ་གཉིས་ཡོད་རེད། གཉིས་ག་རེ་ཡོད་རེད་ལབ་ན། ཉན་ཐོས་སྡེ་གཉིས་ཁྱེད་རང་ཚོས་ཀྱི་འགྲེལ་བཤད་རྒྱབ་བསྡད་ཡ་གི་ཨ་ནི་སྲེད་པ་གཅིག་དེ་ལ་ཡང་མིང་ག་རེ་བཏགས་དགོས་རེད། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་སུ། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་སུ་འཛིན་པའི་འཛིན་པས་དྲངས་པའི་སྲེད་པ། ད་ཁོའི་ལུགས་ལ་གང་ཟག་རང་རྐྱ་ཐུབ་པའི་རྫས་སུ་གྲུབ་པ་འཛིན་པའི་འཛིན་པ་དེ་འཁོར་བའི་རྩ་བ་རེད་བ། དེ་འཁོར་བའི་རྩ་བ་ཡིན་ཙང་དེ་ཡིས་དྲངས་པའི་སྲེད་པ་གཅིག་ཡོད་རེད་བ། དེ་ཡིན་ཙང་གཅིག་བྱས། སྲེད་པ་གཅིག་དེ་བྱས། ད་སྲེད་པ་གཉིས་པ་ག་རེ་བཞག་ལབ་ན། དབུ་མ་ཐལ་འགྱུར་བ་ཁོ་རང་ཚོས་ཀྱིས་གསུངས་བསྡད་ཀྱི་འཁོར་བའི་རྩ་བ། དབུ་མ་ཐལ་འགྱུར་བས་གསུངས་བསྡད་ཀྱི་འཁོར་བའི་རྩ་བ་དེ་ག་རེ་རེད། ཆོས་ཐམས་ཅད་རང་ངོས་ནས་གྲུབ་པར་འཛིན་པའི་འཛིན་པ་རེད་བ། དེ་འདྲ་ཡིན་ཙང་ཆོས་ཐམས་ཅད་རང་ངོས་ནས་གྲུབ་པར་འཛིན་པའི་འཛིན་པ་འཁོར་བའི་རྩ་བར་བཞག་ནས་དེ་ཡིས་དྲངས་པའི་སྲེད་པ་བྱས་ནས། འོ་ད་གཉིས། བྱས་ཙང་སྲེད་པ་དེ་ལ་རང་རྐྱ་ཐུབ་པའི་རྫས་སུ་གྲུབ་པར་འཛིན་པའི་འཛིན་པ་ཙམ་གྱིས་དྲངས་པའི་སྲེད་པ་གཅིག་དང་། གང་ཟག་ལབ་དགོས་ཡ་ཡོད་མ་རེད། ཆོས་ཐམས་ཅད་རང་ངོས་ནས་གྲུབ་པར་འཛིན་པའི་བདེན་འཛིན་གྱི། ད་བདེན་འཛིན་ཟེར་བ་དེ་ཡིས་དྲངས་པའི་སྲེད་པ་གཅིག་བྱས་ནས་ཨ་ནི་གཉིས་ཡོད་རེད། དེ་འདྲའི་གི་སྲེད་པ་དེ་གཉིས་བཞག་དགོས་རེད། བཞག་དགོས་པའི་རྒྱུ་མཚན་ག་རེ་ལབ་པ་ཡིན་ན། དཔེར་ན། ཉན་ཐོས་སྡེ་གཉིས་ཁྱེད་རང་ཚོའི་ལུགས་ལ་ཨ་ནི། སྒྲིབ་པ་བཞག་ཡོང་དུས། སྒྲིབ་པའམ་རྨོངས་པ་དེ་བཞག་པའི་སྐབས་ལ་གཉིས་བཞག་གི་འདུག་བ། ཉོན་མོངས་ཅན་གྱི་རྨོངས་པ་ཟེར་གཅིག་དང་། མ་རེད། ད་རྨོངས་པ་དང་མི་ཤེས་པ། ཉོན་མོངས་ཅན་གྱི་རྨོངས་པའམ་མི་ཤེས་པ་གཅིག་དང་། ཉོན་མོངས་ཅན་མ་ཡིན་མཁན་གྱི་ཨ་ནི་རྨོངས་པ་དང་མི་ཤེས་པ་གཅིག་གཉིས་བཞག་གི་འདུག་བ། དེ་འདྲ་ཡིན་པ་ཡིན་ཙང་། དགྲ་བཅོམ་པའི་རྒྱུད་ལ་ག་ས་མངོན་པ་ནས་བཤད་པའི་དགྲ་བཅོམ་པ་དེའི་རྒྱུད་ལ། ཉོན་མོངས་ཅན་གྱི་མི་ཤེས་པ་དེ་མེད་ན་ཡང་ཉོན་མོངས་ཅན་མ་ཡིན་པའི་གི་མི་ཤེས་པའི་རྨོངས་པ་ཡོད་པ་འདི་ཨ་ནི་ཉན་ཐོས་སྡེ་གཉིས་ཁྱེད་རང་ཁས་ལེན་གྱི་ཡིན་ལེན་གྱི་མེད། དེ་ཁས་ལེན་གྱི་ཡིན་ལབ་པ་རེད་བ་ད། རེད་བ། དེ་ཁས་ལེན་ན། འོ་དེ་ཁས་ལེན་གྱི་ཡོད་པ་ནང་བཞིན་དེ་ཕ་གི་ནང་ལ་ཡོད་པ་ནང་བཞིན། སྲེད་པ་དེ་ལ་ཡང་འདོད་ཆགས་དེ་ལ་ཡང་གཉིས་ཡོད་པས། གང་ཟག་རང་རྐྱ་ཐུབ་པའི་རྫས་སུ་གྲུབ་པ་འཛིན་པའི་འཛིན་པས་དྲངས་པའི་སྲེད་པ་དེ། ཨ་ནི་མངོན་པ་ནས་བཤད་པའི་དགྲ་བཅོམ་པ་དེའི་རྒྱུད་ལ་མེད་ན་ཡང་། གང་ཟག་རང་ངོས་ནས་གྲུབ་པར་འཛིན་པའི་འཛིན་པ་དེ་ཡིས་དྲངས་པའི་སྲེད་པ་དེ་ཡོང་ཆོག་གི་རེད། དེ་འདྲ་ཡིན་པ་ཡིན་ཙང་མངོན་པ་ནས་བཤད་པའི་དགྲ་བཅོམ་པའི་རྒྱུད་ལ། འོ་ཡ། སྲེད་པ་ཡོང་ཆོག་གི་འདུག་བ། འོ་ད་དེ་གསུངས་སོང་དེ་བ་དེ། སྲེད་འདིས་ཟེར། སྲེད་འདིས་ཟེར། དེ་དང་གི་དེ་ལབ་པ་དེ། སྲེད་པ་འདི་ལ་ཟེར། ཆ་གཉིས་ཕྱེ་ཆོག་རེད་ལབ་པ། དཔེར་ན། ཉོན་མོངས་ཅན་མིན་ཡང་ཀུན་རྨོངས་བཞིན་དུ་ཟེར་བ་ད། ག་རེ་ཟེར་བ་ཟེར་ན། རྨོངས་པ་དེ་ལ་ཉོན་མོངས་ཅན་ཡིན་མཁན་གྱི་རྨོངས་པ་གཅིག་དང་ཉོན་མོངས་ཅན་མ་ཡིན་མཁན་གྱི་རྨོངས་པ་བཅས་གཉིས་ཡོད་པ། གཉིས་ཡོད་རེད་བ། དེ་གཉིས་ཀྱི་ནང་ནས་གཉིས་པ་དེ། མངོན་པ་ནས་བཤད་པའི་དགྲ་བཅོམ་པ་རྒྱུད་ལ་ཡང་ཡོད་པ་དེ་ཁྱེད་རང་ཁས་ལེན་གྱི་ཡོད་པ་དེ་བཞིན་དུ། ཉོན་མོངས་ཅན་མིན་ཡང་ཀུན་རྨོངས་བཞིན་དུ། ཅི་སྟེ་མེད་ཟེར་དུས་སྲེད་པ་དེ་ལ་ཡང་གཉིས་ཕྱེ་བས། འོ། གང་ཟག་རང་རྐྱ་ཐུབ་པའི་རྫས་སུ་གྲུབ་པ་འཛིན་པའི་འཛིན་པས་དྲངས་པའི་སྲེད་པ་མེད་ན་ཡང་། གང་ཟག་རང་ངོས་ནས་གྲུབ་པར་འཛིན་པའི་འཛིན་པས་དྲངས་པའི་སྲེད་པ་ཕྲ་མོ་ཞིག་ཅི་སྟེ་མེད་དེ་ངེས་པར་དུ་ཡོང་ཆོག་གི་ཡོད་རེད། འོ་དེ། དེ་སོང་སྲེད་དེ་ཉོན་མོངས་ཅན་མིན་ཡང་ཀུན་རྨོངས་བཞིན་དུ་ཅི་སྟེ་མེད། ཀུན་རྨོངས་བཞིན་དུ་ཅི་སྟེ་མེད། ད་དེ་ནས་གཞན་ཡང་མངོན་པ་ནས་བཤད་པའི་དགྲ་བཅོམ་པའི་རྒྱུད་ལ། ཨོ། ཉོན་མོངས་ཡོད་ཆོག་རེད། ག་ད་མངོན་པ་ནས་བཤད་པའི་དགྲ་བཅོམ་པ་དེའི་རྒྱུད་ལ་སྲེད་པ་ཡོད་ཆོག་རེད་ལ། རྒྱུ་མཚན་ག་རེ། ཚོར་བའི་རྐྱེན་གྱིས་སྲེད་པ་ཡིན། ཚོར་བ་དེ་དག་ལ་ཡང་ཡོད། རྒྱུ་ཚོར་བ་ལ་བརྟེན་ནས་ཚོར་བའི་རྐྱེན་གྱིས་སྲེད་པ་ཡིན་ཟེར་ཏེ་མདོ་ཡི་ཁུངས་གསལ་པོ་ཡོད་རེད་ད། བཅོམ་ལྡན་འདས་ཀྱི་མདོ་ཡི་ནང་ལ། བཅོམ་ལྡན་འདས་ཀྱི་མདོ་ཡི་ནང་ལ། ཚོར་བ་རིགས་གསུམ་བཤད་ནས་ཚོར་བ་བདེ་བ། ཚོར་བ་སྡུག་བསྔལ། ཚོར་བ་བཏང་སྙོམས་གསུམ་བྱས། རེད་བ། ཚོར་བ་བདེ་བ་ལ་བརྟེན་ནས་ཆགས་ཞེན་སྐྱེ་བ། ཚོར་བ་སྡུག་བསྔལ་ལ་བརྟེན་ནས་ཨ་ནི་ཅིག་གི་ཞེ་སྡང་སྐྱེ་བ། ཚོར་བ་བཏང་སྙོམས་ལ་བརྟེན་ནས་ཨ་ནི་ཅིག་གི་གཏི་མུག་སྐྱེ་བ་གསུམ་བཅོམ་ལྡན་འདས་ཀྱིས་མདོ་ལས་གསུངས་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་། མངོན་པ་ནས་བཤད་པའི་དགྲ་བཅོམ་པའི་རྒྱུད་ལ། ཚོར་བ་བདེན་པར་གྲུབ་པར་འཛིན་པའི་བདེན་འཛིན་ཡོད་རེད། མངོན་པ་ནས་བཤད་པའི་དགྲ་བཅོམ་པའི་རྒྱུད་ལ་ཚོར་བ་རང་ངོས་ནས་གྲུབ་པར་འཛིན་པའི་འཛིན་པ་དང་བདེན་པར་ཞེན་པའི་བདེན་འཛིན་དེ་ཡོད་པ་ཡིན་ཙང་། རྒྱུ་ཚོར་བ་གི་ཁ་ས་ཚོར་བའི་རྐྱེན་གྱིས་སྲེད་པ་ཡིན་ཟེར་དུས། རྒྱུ་ཚོར་བ་དེ་ཡི་རྐྱེན་བྱས་ནས་འབྲས་བུ་སྲེད་པ་དེ་འབྱུང་གི་ཡོད་པ་ཡིན་པ་རེད། འབྱུང་གི་ཡོད་རེད། འབྱུང་གི་ཡོད་པ་ཡིན། དེ་འདྲ་ཡིན་ཙང་། ཚོར་བ་དེ་དག་ལ་ཡང་ཡོད། དེ་དག་ཟེར་དེ་མངོན་པ་ནས་བཤད་པའི་དགྲ་བཅོམ་བཞག་ད་ཚོར་བ་ཟེར། བྱས་ཙང་རྒྱུ་ཚོར་བ་དེ། འབྲས་བུ་སྲེད་པ་འདྲེན་བྱེད་ཀྱི་རྒྱུ་ཚོར་བ་བདེན་པར་གྲུབ་པར་འཛིན་པའི་བདེན་འཛིན་དེ། ཨ་ནི་དེ་དག་ལ། མངོན་པ་ནས་བཤད་པའི་དགྲ་བཅོམ་པ་དེ་དག་ལ་འདུག་བ། ཡོད་རེད་བ། དེ་ཡོད་པ་ཡིན་ཙང་ཁོ་ཚོ་ལ་ཡང་འབྲས་བུ་སྲེད་པ་ཡང་ངེས་པར་དུ་སྐྱེ་གི་རེད། གང་ཡིན་ཟེར་ན། དེའི་རྒྱུ། ཨ་ནི་སྲེད་པ་བདེན་པར་གྲུབ་པར་འཛིན་པའི་བདེན་འཛིན་དེ་འདུག་བ་ཟེར་ལ། ཚོར་བ་དེ་དག་ལ་ཡང་ཡོད་ཟེར། དམིགས་པ་དང་ནི་བཅས་པའི་སེམས། འགའ་ཞིག་ལ་ནི་གནས་པར་འགྱུར། ཞེས་པའི་ཚིག་འདི་གིས། དམིགས་པ་དང་ནི་བཅས་པའི་སེམས་ཟེར་དེ་ད་གིན་རེད། བདེན་པར་གྲུབ་པར་འཛིན་པའི་བདེན་འཛིན་གྱི་དམིགས་པ་དང་བཅས་པའི་སེམས་ཟེར་དུས་བདེན་འཛིན་ལ་ཟེར་བ། དེ་འདྲའི་གི་བདེན་འཛིན་དེ་ཟེར་ན་ཡང་འདྲ། རང་ངོས་ནས་གྲུབ་པར་འཛིན་པའི་འཛིན་པ་ཟེར་ན་ཡང་འདྲ། དེ་འདྲའི་འཛིན་པ་དེ་འགའ་ཞིག་ལ་ནི་གནས་པར་འགྱུར། མངོན་པ་ནས་བཤད་པའི་དགྲ་བཅོམ་པ་དེ་དག་ལ་ཨ་ནི་གནས་པར་འགྱུར། དེ་འདྲ་ཡིན་པ་ཡིན་ཙང་སྲེད་པ་ངེས་པར་དུ་སྐྱེ་གི་རེད། དེ་འདྲ་ཡིན་ཙང་ཉོན་མོངས་ངེས་པར་དུ་ཡོད་རེད། འོ་དེ་གསུངས་རེད། དེ་འདྲ་ཡིན་པ་ཡིན་ཙང་ད་སྡོམ་བརྒྱབ་པ་རེད། སྟོང་ཉིད་དང་ནི་བྲལ་བའི་སེམས། འགགས་པ་སླར་ཡང་སྐྱེ་འགྱུར་ཏེ། ཇི་སྲིད་ཆོས་ཐམས་ཅད་རང་བཞིན་གྱིས་སྟོང་པའི་སྟོང་ཉིད་རྟོགས་པའི་བློ་དང་། ག་ད། ཇི་སྲིད་སྟོང་པ་ཉིད་རྟོགས་པ་དང་བྲལ་བའི་ཨ་ནི་སེམས་ཨ་ནི་གནས་པ་དེ་སྲིད་དུ། རེད་བ། སྟོང་པ་ཉིད་རྟོགས་པ་དང་བྲལ་བའི་སེམས་ཨ་ནི་གནས་པ་དེ་སྲིད་དུ། འགགས་པ་སླར་ཡང་སྐྱེ་འགྱུར་ཞེས་པའི་ཚིག་འདི། ཉོན་མོངས་མངོན་གྱུར་བ་རེ་ཞིག་འགགས་ཟིན་པ་ཅིག་ཡིན་ན་ཡང་། དཔེར་ན་ བདེན་བཞི་མི་རྟག་སོགས་16་མཐོང་བ་ལ་བརྟེན་ནས། བདེན་བཞི་རགས་པ་མཐོང་བ་ལ་བརྟེན་ནས་ཉོན་མོངས་མངོན་གྱུར་བ་རེ་ཞིག་འགགས་ཟིན་པ་ཅིག་ཡིན་ན་ཡང་དེ་རྩ་བ་དེ་མེད་པ་བཟོས་མེད་ཙང་། རྩ་བ་བདེན་འཛིན་རེད་བ། བདེན་འཛིན་མེད་པ་བཟོས་མེད་པ་ཡིན་ཙང་དེ་སླར་ཡང་སྐྱེ་གི་རེད་ལབ་པ་རེད། དཔེར་ན་ང་རང་ཚོ་ཨ་རི་ར་ཅིག་ཡིན་ན། ད་རིང་འདུག་སེ་བབས་པ་ཡིན་ན། ཡང་དགོང་དག་དེ་སྐྱེ་ཡོང་དུས་ཡང་སང་ཉིན་བབས་དགོས་འདུག་བ། དེ་བབས་དགོས་ག་རེ་བྱས་རེད། ཁ་ཐུག་བབས་པའི་ཁ་ཐུག་དེ་ལ་མངོན་གྱུར་བ། མདུན་ལ་ཐོན་བསྡད་པ་དེ་མེད་པ་བཟོས་རེད་བ། ཡིན་ནའི་རྩ་བ་དེ་ནང་ལོགས་བསྡད་ཡོད་ཙང་སང་ཉིན་ཡང་བསྐྱར་སྐྱེ་གི་བ་རེད་བ། དེ་ནང་བཞིན། ཇི་སྲིད་སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས། ཉོན་མོངས་ཀྱི་རྩ་བ་བདེན་འཛིན་དེ་མེད་པར་མ་བཟོས་ན། བདེན་བཞི་མི་རྟག་སོགས་16་རགས་པ་རྟོགས་པའི་ཤེས་རབ་འདི་ཚོ་གིས་ཨ་ནི་ཉོན་མོངས་མངོན་གྱུར་བ་གྲིས་ཁ་ཐུག་འདུག་ཟེར་ཨ་ར་བབས་པ་ནང་བཞིན་ཁ་ཐུག་འདུག་མེད་པར་བཟོས་ན་ཡང་གཞུག་གུ་ས་བོན་མེད་པར་བཟོས་མེད་ཙང་སླར་ཡང་སྐྱེ་བསྡད་ཀྱི་ཡོད་རེད་ལ། འགགས་པ་སླར་ཡང་སྐྱེ་འགྱུར་ཏེ། འདུ་ཤེས་མེད་པའི་སྙོམས་འཇུག་བཞིན། དཔེ་ཡག་པོ་ཞེ་པོ་གསུངས་འདུག་འདུ་ཤེས་མེད་པའི་སྙོམས་འཇུག་སྒོམ་ཉན་ཚོགས་ཀྱིས། འདུ་ཤེས་མེད་པའི་སྙོམས་འཇུག་ལ་མཉམ་པར་བཞག་པའི་སྐབས་ལ། ཁོའི་རྒྱུད་ལ་འདུ་ཤེས་རྩ་བ་ཉིད་ནས་མེད་པ་མ་རེད། འདུ་ཤེས་མེད་པའི་སྙོམས་འཇུག་གི་དགག་བྱ་གཙོ་བོ་དེ་ཚོར་འདུ་རགས་པ་རེད། དེ་འདྲ་ཡིན་ཙང་ཁོས་ཚོར་འདུ་རགས་པ་དེ་བཀག་རེད། འཇིག་རྟེན་པའི་སྒོམ་སྤང་སུ་གྱུར་པའི་ཨ་ནི་འདོད་ཉོན་དང་ཨ་ནི་འདོད་པའི་སས་བསྡུས་ཀྱི་ཨ་ནི་བློ་རགས་པ་དང་ཨ་ནི་ཚོར་བ་དང་འདུ་ཤེས་རགས་པ་འདི་ཚོ་གྲས་དེ་ཕར་བཀག་ནས་འདུ་ཤེས་མེད་པའི་སྙོམས་འཇུག་སྒོམ་བསྡད་ཀྱི་རེད། ཁྱེད་སྙོམས་འཇུག་སྒོམ་པའི་སྐབས་དེ་ལ་ཨ་ནི། ཚོར་འདུ་རགས་པ་མངོན་དུ་འགྱུར་གྱི་ཡོད་མ་རེད་དེ། སྙོམས་འཇུག་ལས་ཡར་ལངས་པ་དང་ཨ་ནི་ཚོར་འདུ་རགས་པའི་བློ་དེ་ཡང་བསྐྱར་སྐྱེ་ཡོང་བ་རེད། དེ་ནང་བཞིན། བདེན་པར་གྲུབ་པར་འཛིན་པའི་བདེན་འཛིན་སྤང་ཡག་གི་གཉེན་པོ་སྟོང་པ་ཉིད་རྟོགས་པའི་ཤེས་རབ་ལ་མཉམ་པར་མ་བཞག་ན། བདེན་བཞི་མི་རྟག་སོགས་16་རགས་པ་རྟོགས་ནས་དེ་ལ་མཉམ་པར་བཞག་ནས་བསྡད་པ་ཙམ་གྱིས་ཉོན་མོངས་ཀྱི་རྩ་བ་མེད་པར་བཟོས་མེད་ཙང་མཉམ་བཞག་ལས་ཡར་འདུག་སེ་ལངས་ཡོང་དུས་ད་གིན། ཉོན་མོངས་མངོན་གྱུར་རེ་ཞིག་འགགས་ཐེབས་པ་དེ་སླར་ཡང་སྐྱེ་ཡོང་གི་རེད་ལབ་པ་རེད། འདུ་ཤེས་མེད་པའི་སྙོམས་འཇུག་བཞིན། ད་དེ་ནས་མཐའ་སྡོམ་རྒྱབ། དེས་ན་སྟོང་ཉིད་བསྒོམ་པར་བྱ། དེས་ན་ཟེར་དུས་རྒྱུ་མཚན་དེ་འདྲས་སོང་ཙང་ས་རྒྱུ་མཚན་ཡག་པོ་གསུངས་སོང་ཡ་གི། རྒྱུ་མཚན་དེ་འདྲས་སོང་ཙང་། ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པར་འདོད་མཁན་གང་ཟག་དག་ཡིན་དང་ཡིན། ཉན་རང་གི་ཐར་པ་ཙམ་ཐོབ་མཁན་གྱི་ཐོབ་པར་འདོད་པའི་གང་ཟག་ཡིན་ན་ཡང་ངེས་པར་དུ་སྟོང་ཉིད་སྒོམ་དགོས་ཀྱི་ཡོད་པ་ཡིན་དུས་སྟོང་ཉིད་སྒོམ་པར་བྱ་ཟེར་ད། དེས་ན་སྟོང་ཉིད་བསྒོམ་པར་བྱ། འདི་སོང་བ། ཨོ་ད་འདི་ཡན་ཆད་ད་རིང་མཚམས་འདིར་བཞག་གི་ཡིན། སྤྱོད་འཇུག་དེ།